སྐུ་ངོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ཟླ་བ་འདི་ལ་ནི་ང་ཚོ་སུད་སི་དང་ལག་ཆེན་སྟན་མི་མང་གསར་ཤོག་དེའི་འདོན་ཐེངས་100་ཆགས་བསྡད་ཡོད་རེད། འདོན་ཐེངས་100་པ་དེ་ང་ཚོ་དམིགས་བསལ་གྱི་ཨ་ནི་དེ་སྒྲ་འཇུག་དང་ཨ་ནི་དེ་འདྲ་གི་འཁྱེར་བཞིན་ཡོད་གསར་ཤོག་དེ། ཨ་ནི་ད་གསར་ཤོག་དེ་ལོ་25་ཙམ་རིང་ལ་ཨ་ནི་མུ་མཐུད་ནས་ཨ་ནི་མི་རབས་རྒན་པ་ལས་ཀ་བྱེད་རྒན་པ་མང་པོ་ཞིག་ག་ནི་དུས་གར་སོང་རེད། ད་དཀའ་ལས་རྒྱག་དེ་འདྲ་བྱས་ནས་ཨ་ནི་ད་ལྟ་བར་དུ་གནས་ཐུབ་རེད། གནས་ཐུབ་དེའི་སྒང་ལ་ཨ་ནི་སྐུ་ངོ་ལགས་ཨ་ནི་ཅིག་དམིགས་བསལ་གྱི་བཀྲ་ཤིས་ཤིས་ཚིག་འདྲ་དེ་འདྲ་གསུང་བ་ཡོད་ན། ལགས་རེད། ད་ང་ཚོ་སུད་སི་དང་ལེག་སེན་ཏན་གྱི་གསར་འཕྲིན་དྲ་རྒྱ་དེ་ཚུགས་ནས་ལོ་25་ཙམ་འགྲོ་གི་ཡོད་རེད། གསར་འཕྲིན་དྲ་རྒྱ་དེ་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་ལ་ཨ་ནི་ད་ལྟ་ང་རང་ཚོ་འདི་ནང་བཞིན་བཙུགས་ཐུབ་པ་དང་མཇུག་སྐྱོང་ལོ་20 རྩ་གྲངས་ཐུབ་པ་དེ་ཞེ་དྲག་གཟི་བརྗིད་ཆེན་པོ་རེད་བསམ་འདུག་ག་རེ་ཟེར་དུས། ལོ་25་ཟེར་དུས་ལས་སླ་པོ་གང་ཡང་མ་རེད་བ། དེ་འདྲའི་ཅིག་གི་རིང་ལ་ཡ་གསར་འཕྲིན་གྱི་དྲ་རྒྱའི་འགན་འཁྱེར་མཁན་ཚོ་རེད། ད་ག་ནང་བཞིན་རྩོམ་སྒྲིག་ཚོགས་ཆུང་ཚོ་རེད། དེའི་ནང་ལ་ཡ་ཕྱག་ལས་གནང་མཁན་ཚོའི་ཐོག་ནས་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གིས་དེའི་ཐོག་ལ་ཡ་འབད་བརྩོན་གནང་བའི་བཀའ་དྲིན་ལ་བརྟེན་ནས་ལོ་25འི་རིང་ལ་ཡ་མུ་མཐུད་བྱས་ནས་དུ་གསར་འཕྲིན་བཏོན་གནང་ཐུབ་ཡ་དང་། ད་དེ་རིང་འདི་ཐེངས་མ་100་པ་བྱེད་དུས་ཙང་ནས་དམིགས་བསལ་གྱི་དེ་འདས་པའི་གི་ཕྱག་ལས་གནང་མཁན་དང་ད་ལྟ་གནང་བཞིན་པ་ཚང་མ་ལ་ཡ་དམིགས་བསལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་བསྔགས་བརྗོད་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་ཐུགས་རྗེ་ཆེ་རྒན་ལགས། དྲི་བ་གཉིས་པ་དེ་ག་རེ་ཡིན་ལབ་ན། ཨ་ནི་སུད་སི་ནང་ལ་ད་ལྟ་བོད་པ་མང་པོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཨ་ནི་འཐུས་མི་སུད་སི་དང་ལག་ཆེན་སང་འཐུས་མི་ཨ་ནི་རབ་དང་རིམ་པ་མང་པོ་ཅིག་བྱུང་བ་རེད། ཨ་ནི་རྒན་པ་འཐུས་མི་རྒན་པ་མང་པོ་ཅིག་ཕྱག་ལས་དང་དཀའ་ངལ་མང་པོ་ཅིག་བརྒྱབ། ད་ག་ནང་བཞིན་བོད་རིགས་མི་རབས་རྒན་པ་དེ་ཚོ་ག་ནི་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་ད་ལྟ་ནི་གང་ལ་གང་འཚམ་ཚགས་ཚུད་ཡོང་བསྡད་ཡོད་རེད། ཨ་ནི་དེ་ཚོའི་སྐོར་ལ་ནི་སྐུ་ངོ་ལགས་ཀྱིས་ནི་བཀའ་དྲིན་ཆེ་ལབ་ནི་དེ་འདྲ་གསུང་བཤད་འདྲ་གནང་ཡོད་ན། ཡིན་དང་ཡིན། འདི་ངས་དུས་དང་རྣམ་པ་ཀུན་ཏུ་ཞུ་གི་ཡོད། མི་རབས་རྒན་པ་དེ་གྱད་དེ་ཧ་ཅང་གི་རྩ་ཆེན་པོ་རེད། དེ་དཀའ་ངལ་ཆེན་པོ་ཅིག་གི་སྐབས་ནས་ཨ་ནི་བོད་ཀྱི་རྩ་ཆེ་གི་རིག་གཞུང་དང་སྐད་ཡིག་དེ་གྱད་དེ་མི་ཉམས་རྒྱུན་འཛིན་གནང་ཐུབ་ཡ་དེ་ཁོང་རྣམ་པ་ཚོའི་བཀའ་དྲིན་རེད་བ་ལ། ཁོང་རྣམ་པ་ཚོས་ཀྱི་དེ་ག་ཚོད་ཅིག་གི་འཆར་གཞི་ཅིག་བཀོད། སྐུ་ངལ་ཅིག་བསྐྱོན་མེད་པ་ཡིན་ན་ད་ཚོད་ལ་གསར་འཕྲིན་ཕར་བཞག་ནས་ང་ཚོ་འདི་ལ་གནས་མཁན་གྱི་བོད་པ་ཚོས་ཀྱི་ཅིག་སོ་སོའི་རིག་གཞུང་གི་གནས་སྟངས་དེ་ནས་ཕལ་ཆེར་གནས་སྟངས་གཞན་པ་ཅིག་གང་གནས་བསྡད་ཡོད་རེད་བསམ་འདུག་དེ་འདྲས་ཅིག་ལ་སྐུ་ལས་བསྐྱོན་མཁན་དེ་ཟླ་བ་ཁ་ཤས་ཀྱི་ལོ་གཅིག་གཉིས་སྐད་ཆ་མ་རེད་བ་ལ། འདས་པའི་གི་ད་ལོ་20་རྩ་གྲངས་རིང་ལ་ཡ་ཨ་ནི་རིམ་པ་བསྟར་ཆགས་ཀྱི་སྐུ་ལས་ཐུགས་སུ་བསྐྱོན་བསྡད་ཡོད་རེད། བྱེད་དུས་སོ་སོ་སྒེར་གྱི་ལས་དོན་བློ་ལ་བཏང་ནས་སྤྱི་པའི་ལས་ཀ་དེ་གལ་ཆེ་ཅིག་ལ་བརྩིས། ལྷག་པར་དུ་གསར་འཕྲིན་གྱི་གནས་བབ་ཟེར་ཡ་དེ་འཛམ་བུ་གླིང་གི་ནང་ལ་ད་དགོས་གལ་ཆེ་ཤོས་ཀྱི་བརྒྱུད་འཕྲིན་ཅིག་ཆགས་བསྡད་ཀྱི་ཡོད་པ་སོང་ཙང་། དེའི་ཐོག་ལ་ཡ་ཕྱག་ལས་གནང་མཁན་ཚོ་དངོས་གནས་དྲང་གནས་བྱས་ཏེ་དཀའ་བ་ཁྱད་དུ་བསད་ཅིག་གནང་ཡོད་རེད། གནང་བ་དེ་ལ་ཡ་དངོས་གནས་ང་ཚོ་ཚང་མས་རྗེས་སུ་ཡི་རང་ཞུ་དགོས་ཡ་དང་། མུ་མཐུད་བྱས་ནས་ཁོང་རྣམ་པ་ཚོ་གི་མཛད་རྗེས་དེ་ང་ཚོས་དམ་འཛིན་གནང་དགོས་ཡ་དེ་ཞེ་དྲག་གནད་འགག་ཆེན་པོ་སོང་ཙང་། འདས་པའི་གི་ཕྱག་ལས་གནང་མཁན་ཡོངས་སུ་རྫོགས་པ་ལ་ཡ་ད་འདས་གསོན་ཚང་མ་ལ་ཡ་དངོས་གནས་ཅིག་བཀྲ་ཤིས་བདེ་ལེགས་དང་ལེགས་བརྗོད་བསྔགས་བརྗོད་ཞུ་ཡ་རེད། ཁོང་རྣམ་པ་ཚོས་ཀྱི་མཛད་རྗེས་དེ་གྱད་དེ་བསུབ་ཐུབ་ཡ་མེད་པ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་པ་སོང་ཙང་། ང་རང་ཚོ་ཚང་མའི་ཐོག་ནས་དེ་ལ་རིན་ཐང་ཅིག་བརྩིས་ནས་མུ་མཐུད་བྱས་མཇུག་སྐྱོང་གནང་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་ཆགས་བསྡད་ཡོད་རེད་བསམ་འདུག་ལགས་སོ་ལགས་སོ། ཨ་ནི་དེ་ནི་ད་སུད་སི་ལ་ཨ་ནི་བོད་རིགས་ཨ་ནི་སྟོང་ཕྲག་700་གི་རོབ་རྩིས་དང་དེ་འདྲ་རྒྱག་དགོས་རེད། ད་ག་ནང་བཞིན་ཨ་ནི་ད་བོད་རིགས་གཞོན་སྐྱེས་མང་པོ་ཡོད་རེད། ད་ག་ནང་བཞིན་རྒན་རབས་པ་མང་པོ་ཅིག་ཡོད་རེད། ཨ་ནི་དེ་རྣམ་པ་ལ་ཨ་ནི་ད་ལྟ་ང་ཚོ་གསར་ཤོག་འདི་བརྒྱུད་ནས་སྡིངས་ཆ་འདི་བརྒྱུད་ནས་ཨ་ནི་དམིགས་བསལ་གྱི་བཀའ་སློབ་ག་འདྲ་གནང་ཡོད་ན། ད་གསར་འཕྲིན་དྲ་རྒྱ་དེ་འདས་པའི་གི་ལོ་དུས་ཀྱི་གནས་བབ་དེ་གཅིག་རེད། སྤྱི་ཚོགས་ཀྱི་གནས་སྟངས་ལོགས་ཀ་ཆགས་བསྡད་ཡོད་རེད། ང་རང་ཚོའི་གི་གནས་བབ་དེ་གནས་བབ་ཁོ་གཞན་པ་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་། དེའི་སྐབས་དེའི་དུས་ནས་འགོ་ཅིག་བཙུགས་བྱས་ནས་ད་ལྟ་བར་དུ་ཁུངས་འཁྱོལ་བ་རེད། ད་མ་འོངས་པ་ལ་ང་ཚོའི་གསར་འཕྲིན་དེ་སྔར་སོང་ད་འགྲོ་རང་བྱས། སྔས་མ་ག་རེ་ཡོད་པ་དེ་གཞི་བཟུང་གིས་བཞག་པ་ཡིན་ན། ཨ་ནི་ཡང་དེ་ལ་ཡ་ཏོག་ཙམ་དཀའ་ངལ་ཡོང་གི་རེད་བསམ་འདུག་ག་རེ་ཟེར་ན་དུས་ཀྱི་འགྱུར་བ་དང་བསྟུན་མི་ཐོག་བརྗེ་པོ་ཐེབས་འགྲོ་གི་ཡོད་པ་ཡིན་ཙང་། ད་ལྟའི་གི་མི་ཐོག་ཚོའི་གི་ཁམས་དང་མོས་པ་ལ་གསར་འཕྲིན་ག་འདྲ་ཞིག་དགོས་ཀྱི་འདུག་གསར་འཕྲིན་དེ་གི་འདོན་སྤེལ་བྱེད་ཡག་གི་ཆེད་དུ་ཡ་དཔྱད་བརྗོད་ག་འདྲ་ཞིག་དགོས་ཀྱི་ཡོད་རེད། དེའི་ནང་ལོགས་ཀྱི་རྩོམ་གཞི་ག་འདྲ་ཞིག་དགོས་ཀྱི་ཡོད་རེད། ང་རང་ཚོའི་གི་རྒྱལ་རབས་ལོ་རྒྱུས་ནས་བྱས། ད་ནང་བཞིན་ཅིག་མཁས་དབང་རྣམ་པ་ཚོའི་གི་བྱས་རྗེས་དེ་གྱད་དེ་ག་རེ་ག་རེ་བྱུང་བསྡད་ཡོད་རེད། ཨ་ནི་རིག་གཞུང་རེད། དེ་གྱད་ཀྱི་ཐོག་ལ་ཡ་ཟུར་དུ་བཏོན་ནས་རྩལ་དུ་བཏོན་ནས། ཨ་ནི་ཅིག་ཉིན་རེ་ཉིན་རེ་གི་ད་བྱ་གཞག་གི་ཐོག་ལ་ཡིན་པ་ནས་ཕན་ཐོགས་ཡ་ཡིན་པ་ཅིག་གསར་འཕྲིན་འདི་གི་བརྒྱུད་ནས་རག་ཡག་གི་ཆེད་དུ་ དགོངས་པ་ཕལ་ཆེར་བཞེས་གནང་དགོས་རེད་བསམ་འདུག་དེ་འདྲས་ཅིག་ལ་བསྟུན་ནས་དུས་ཀྱི་འགྱུར་འགྲོས་དང་བསྟུན་ནས་ཨ་ནི་འདི་ལ་ཡ་ལེགས་སྤེལ་ཉེས་འགོག་ཟེར་ལབ་ཀྱི་རེད་བ་ལ། དེ་འདྲས་ཅིག་གི་ཨ་ནི་ཅིག་སྐྱོན་ཆ་ཡོད་ན་སངས་ཀྱི་སངས་ཀྱི་བྱས། ཨ་ནི་དེ་ལས་ཅིག་སྔར་ལས་ལྷག་ག་ཅིག་ད་སྤུས་དག་ཡོང་ཡ་དང་སྔར་ལས་ལྷག་ག་གི་དོན་དག་ཡིན་ནས་གནད་ལ་འཕིགས་པ་ཡོང་ཡ། ཀློག་པ་པོ་ཚོ་ལ་ཡིན་པ་ནས་འོ་གསར་འཕྲིན་འདི་ཀློག་པ་ནས་འདིའི་ནང་ནས་ཡ་དོན་དག་ཆེན་པོ་ཅིག་རག་གི་ཡོད་ཨ། དེའི་ནང་ནས་ཀྱི་ང་ཚོ་ལ་གནས་ཚུལ་ཕན་རླབས་ཆེན་པོའི་གནས་ཚུལ་དེ་འདྲ་ཐོབ་ཀྱི་ཡོད་ཨ་བསམ་པའི་གི་དེ་འདྲའི་གི་ཚོར་བ་བསྐྲུན་ཐུབ་ཡ་ལ་ད་ཡོད་ཀྱི་ཕྱག་ལས་གནང་མཁན་ཚོ་གི་ཡ་འབད་བརྩོན་གནང་དགོས་རེད་བསམ་འདུག་ལགས་སོ། ཐུགས་རྗེ་གནང་། ཨ་ནི་སྐུ་ངོ་ལགས་དེ་རིང་འདི་དམིགས་བསལ་གི་ང་ཚོ་བཅར་འདྲི་ལ་ཕེབས་པའི་དམིགས་བསལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ཚོགས་འདུ་ནོར་ལ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ད་ང་ཚོ་ཚགས་པར་བཙུགས་ནས་ཀྱི་ལོ་25་འཁོར་གྱི་ཡོད་པ་བྱས། དེའི་སྒང་ལ་ད་འདི་ཚགས་པར་དེ་དོན་ལྡན་100་དེ་གཏོང་གི་ཡོད་རེད། དེའི་སྐོར་ལ་ཚོགས་གཙོ་ལ་ཅིག་དགོངས་ཚུལ་དང་བསམ་ཚུལ་ག་འདྲ་ཡོད་ན་དེ་འདྲའི་ཅིག་ད་གསར་འཕྲིན་དེ་ཐོན་རྗེས་དོན་ཐེངས་ད་100་ཐམ་པ་དེ་གནང་དགོས་རེད་བ། དེའི་དུས་ཚོད་དང་བསྟུན་བྱས་ནས་གསར་འཕྲིན་གྱི་ད་ལྟ་སྤྱི་ཁྱབ་འགན་འཛིན་རེད། ཨ་ནི་རྣམ་པ་ཚོ་རྒྱུན་ལས་རྣམ་པ་ཚོ་རེད། ཨ་ནི་དེ་རྣམ་པ་ཚོ་ཆ་ཚང་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་གསར་འཕྲིན་དེ་གལ་ཆེན་པོ་ཡིན་པ་དེ་ད་དེ་མང་པོས་གསུངས་བསྡད་ཀྱི་ཡོད་རེད། ད་དེ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་དེ་གསར་འཕྲིན་དེ་ད་དེང་སང་ང་ཚོ་དེ་ད་དེ་དྲ་རྒྱ་དང་དེ་འདྲའི་དུས་ཚོད་སྐབས་སུ་ཨ་ནི་དེ་གསར་འཕྲིན་གཟིགས་གནང་མཁན་ཉུང་ཉུང་རེད། ཨ་ནི་ཡང་དེ་གསར་འཕྲིན་བཏོན་གནང་མཁན་གྱི་ད་ཉུང་ཉུང་ཞེ་དྲག་རེད། ཨ་ནི་དེ་ང་ཚོ་དེ་ཕྱི་རྒྱལ་ལུང་པའི་ནང་ལ་ནི་དེ་ཨ་ནི་སུད་སི་ནང་ལ་གསར་འཕྲིན་དེ་འདྲའི་ཞིག་ཕ་གིར་ད་ལོ་མང་པོའི་རིང་ག་འདུག་སྟོན་ཐུབ་བྱས། ཨ་ནི་དེ་སྟོན་ཐུབ། ཨ་ནི་དེ་ནང་དེ་བོད་པ་ཚོ་གི་དོ་སྣང་གནང་བྱས་ལྗགས་ཀློག་གནང་མཁན་དང་དེ་འདྲའི་མང་པོ་ཡོད་པ་དེ་ང་ཚོ་ཞེ་དྲག་གི་ཕ་གིར་ད་སྤོབས་པ་བྱས་ཡོད་པ་ཞིག་དང་ཨ་ནི་ཡག་པོ་རེད་ཞུ་ཡ་ཡིན། ལགས་སོ། ཚོགས་གཙོ་ལགས་ད་ནི་དེའི་སྒང་ལ་ཡང་ཅིག་སྨོན་ཚིག་འདྲ་བོ་དེ་འདྲའི་ཅིག་ཡང་འཚམས་འདྲི་དེ་འདྲའི་ཞུ་ཡ་ཡོད་རེད། ད་འཚམས་འདྲི་ད་ཅི་ངས་ནི་ཞུ་བ་ནང་བཞིན་རེད། ཨ་ནི་རྣམ་པ་ཚོ་གིས་ད་ད་ལྟ་བར་དུ་གནང་བ་དེ་རྗེས་སུ་ཡི་རང་ཞུ་གི་ཡོད། ཨ་ནི་དེ་ཕྱག་ལས་དེ་ལས་སླ་བོ་མ་རེད། དེ་རྩོམ་སྒྲིག་ད་དམིགས་བསལ་གྱི་དེང་སང་དེ་གློག་འཕྲིན་དང་དེ་འདྲའི་ཐོག་ད་ང་ཚོ་དེ་གནང་ཡ་དེ་མང་པོ་ཡོད་རེད། ཨ་ནི་དེ་གསར་འཕྲིན་ཡིག་ཐོག་ཁོ་རང་ག་གནང་ཡ་དེ་ཞེ་དྲག་དཀོན་པོ་རེད། ཨ་ནི་དེ་ག་ཚོ་རྣམ་པ་ཚོ་གི་དེ་སྐུ་ངལ་དེ་ཆེན་པོ་རེད། དེ་ནི་ཕྱག་ལས་ཞེ་དྲག་མང་པོ་གནང་ཡོད་རེད། དེ་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་དང་ནི་དོན་ཐེངས་100་ཐམ་པ་དེའི་ཐོག་ལ་ནི་ཚང་མ་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་སུ་ཡོད་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་ཚོ་སུད་སི་དང་ལིག་ཅེན་སི་ཊན་མི་མང་གི་ཨ་ནི་ཚོགས་གཞོན་ལ་འདེབས་ཕེབས་ནས་ཨ་ནི་ད་ལྟ་ད་ང་ཚོའི་ད་ལྟ་སུད་སི་དང་ལིག་ཅེན་སི་ཊན་མི་མང་གི་ཨ་ནི་གསར་ཤོག་དེ་འདོན་ཐེངས་100་ཐམ་པ་དེ་ཆགས་ཡོད་རེད། ཨ་ནི་ད་ནང་བཞིན་ལོ་25་ཙམ་རིང་ལ་ཨ་ནི་སུད་སི་ནས་ད་སུད་སི་ནས་དུས་ད་མི་མང་གི་ག་ཚོད་ད་གསར་འགོད་པ་ཡིན་ན་རེད། མི་མང་འཐུས་མི་ཚོ་ནི་རྒྱབ་སྐྱོར་དང་དཀའ་ལས་མང་པོ་ཅིག་བྱས་ནས་ནི་ད་ལྟ་བར་དུ་གནས་ཐུབ་ཡོད་རེད། གནས་ཐུབ་པ་དེ་ལ་ནི་དཔེ་མི་སྲིད་གི་ད་ག་ཚོད་བཀའ་དྲིན་ཆེན་པོ་རེད། ཨ་ནི་ད་འདོན་ཐེངས་100་ཐམ་པ་དེ་ང་ཚོ་ག་ནི་གང་ཅི་ཅིག་དེ་ནི་གྲ་རྒྱས་པོ་ཅིག་དང་དེ་འདྲ་ཡོང་བ་ག་ནི་འབད་བརྩོན་ཞིག་ཡོད། ཨ་ནི་དྲི་བ་དེ་ལ་ནི་ཚོགས་གཞོན་ལ་དྲི་བ་དེ་ལ་ནི་ད་ལྟ་འདོན་ཐེངས་100་ཐམ་པ་སླེབས་ཡ་དེ་ལ་ནི་དམིགས་བསལ་གྱི་ཅིག་ད་བཀའ་དྲིན་ཆེ་ཞུ་ཡ་དང་དེ་འདྲ་གི་བཀའ་སློབ་ད་གནང་ཡོད་ན། འོ་ལགས་སོ། འོ་ད་ལྟ་དེ་ཁྱེད་ཚོ་གི་དེ་ད་100་དེ་སླེབས་བསྡད་ཤག་སྔོན་མ་95་ནས་98་བར་དུ་ང་རང་སུད་སི་མི་མང་གི་ཕྱི་འབྲེལ་ཡིན། ཚགས་པར་དེ་འགོ་བཙུགས་དུས་ང་རང་མཉམ་དུ་ཡོད། ཚོགས་ཆུང་དེ་ཚོ་ཡོད། འདི་སྒང་ལ་ཕྱག་ལས་གནང་མཁན་དེ་ཚོ་ཡིན་ནའི་ལོ་20་རིང་ག་རྟག་པར་གནང་བསྡད་སོང་། དེ་ཏིས་ཅིག་ག་ལབ་དགོས་རེད། ང་ཚོ་གི་སྤྱི་པའི་ནང་ལ་ཁྱུག་ཙམ་རིང་ག་མེད་པ་བྱས་ཁོ་མུ་མཐུད་ནས་ཕྱག་ལས་གནང་ཐུབ་མཁན་ཅིག་ཡོད་རེད་བ། དེ་ཧ་ལས་པ་གལ་ཆེན་པོ་འདུག་ད་ལྟ་ང་ཚོ་སུད་སི་མི་མང་གི་ལས་ཁུངས་དང་གྲོས་ཚོགས་འགོ་བཙུགས་པ་དང་ང་ཚོ་གི་ཚགས་པར་དེ་འགོ་བཙུགས་པ་དུས་ཚོད་ཚང་མ་གཅིག་པ་ཞིག་ལ་འཁེལ་བསྡད་ཡོད། དེ་ཟེར་དུས་སྒང་ལ་ཨ་ནི་ད་ལྟ་བར་དུ་དེ་འདྲ་གནས་བསྡད་ཤག་ཁོ་སྔོན་མ་ང་ཚོ་མི་འབོར་ཉུང་ཉུང་ཡོད་རེད། དེ་དུས་སྒང་ནས་ཡིན་ན་ཡང་ང་ཚོའི་གི་དྲ་རྒྱ་དང་དེ་འདྲ་མང་པོ་མེད་དུས་སྒང་ལ་ང་ཚོས་མི་མང་ལ་ལས་འགུལ་རྩོམ་པ་དེ་ཚོ་མང་པོ་ཅིག་རྒྱ་གར་གྱི་གཞིས་ཆགས་དང་དེ་བས་ལ་བཏང་བཞག་གི་ཡོད་རེད། འོ་འདི་ཟེར་དུས་སྒང་ལ་ཁོང་ཚོ་མང་པོ་ཅིག་གིས་ང་ཚོ་སུད་སི་མི་མང་གི་ལས་འགུལ་ག་རེ་རྩོམ་པ་ཞིག་ཧ་གོ་འགྲོ་གི་འདུག་འོ་འདི་ཏིས་ཅིག་དེ་ལ་ལས་འགུལ་མང་པོ་བྱས་ཡང་ཕྱི་གི་ཞེ་དྲག་ཧ་མ་གོ་དཀའ་ངལ་འཕྲད་ཀྱི་འདུག་དེ་དུས་སྒང་ལ་བོད་མི་མང་མང་ཆེ་རྒྱ་གར་དང་བལ་ཡུལ་ཡོད་ཙང་ཨ་ནི་ཕ་ནི་ཕར་བཀྲམ་བཞག་གི་ཡོད་རེད། འོ་འདི་ཟེར་དུས་སྒང་ལ་དེ་བོད་ཡིག་ཐོག་ལ་ཡོད་པ་དང་དེ་འདྲ་སེ་མར་བཀྲམ་པ་དེ་གིས་ང་ཚོ་ལ་ཕན་ཐོགས་ཆེན་པོ་བྱུང་ཤག་ད་དེ་རིང་ཁ་སང་གནས་དུས་དེ་ཅིག་ལོ་15་ཙམ་ལ་འགྱུར་བ་ཐེབས་བྱས་ནུབ་ཕྱོགས་རྒྱལ་ཁབ་ཁོ་རང་ལ་བོད་པ་མང་པོ་ཆགས་དུས་སྒང་ལ་དེ་ཚོ་ལས་ཀ་དེ་ཚོ་ད་དེ་ལས་གལ་ཆེ་ཆགས་འགྲོ་གི་འདུག་སྔོན་མ་ལས། གང་ཡིན་ཟེར་ན་ང་ཚོ་གནས་ཚུལ་དེ་ལ་དེ་རིང་ཁ་སང་ དེ་དྲ་རྒྱ་དང་ངག་ཐོག་ཐོག་ནས་གཅིག་པུ་མེད་པ་བྱས་ཡིག་ཐོག་སྒང་ལ་ཡོད་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་གང་ཡིན་ཟེར་ན་ཁོ་ཡི་གེ་དང་དེ་ཀློག་ཡས་དེ་མེད་པ་ཡིན་ན་ང་ཚོ་རིག་གཞུང་ལྟེ་བ་དེ་ཡི་གེ་སྒང་ལ་གནས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་ཁོ་དེ་རིག་གཞུང་གི་རྩ་བ་ཅིག་བོད་ཡིག་དེ་ཆགས་འགྲོ་གི་འདུག་རྩ་བ་འདི་བོད་ཡིག་ཡིན་ཙང་འདི་ནི་བོད་ཡིག་ཐོག་ལ་ཀློག་ཡ་ཡོད་དུས་སྒང་ལ་ཁོ་ད་ག་སེ་གསལ་བསྒྲགས་གཅིག་པུ་མ་རེད། ཁོ་བོད་ཡིག་དང་འདི་ཚང་མའི་གི་སྐོར་ལ་དེ་ཅིག་སོ་སོ་སྦྱང་ཡས་དང་ཀློག་ཡས་གི་གོ་སྐབས་ཡོད་དུས་སྒང་ལ་འདི་ཏིས་ཅིག་གི་འདི་འདྲའི་ཐོག་ནས་ངས་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ད་ད་ལྟ་ད་ཐེངས་100་དེ་སླེབས་དུས་སྒང་ལ་དེ་ལ་དགའ་བསུ་ཞུ་འདུག་ཨ་ནི་འདི་ག་ལ་འོ་རེད། སྔོན་མ་འགོ་བཙུགས་དུས་ང་རང་ཡོད། ད་ལྟ་100་ཡོད་དུས་ད་ང་ད་ལྟ་ཚོགས་གཞོན་འཁེལ་བསྡད་ཡོད། དེ་ཟེར་དུས་སྒང་ལ་ཚགས་པའི་གི་འདི་སྒང་ལ་ང་རང་གི་འདི་ཐོག་ནས་བརྒྱ་ཆ་100་རྒྱབ་སྐྱོར་ཡོད། ཨ་ནི་འདི་ཐོག་ལ་ག་རེ་ཞུ་དགོས་ཡོད་ན་ང་ཚོ་གི་སུད་སི་མི་མང་གི་གསར་འཕྲིན་དང་ཚགས་པར་འདི་ཚོ་ལ་ཉན་བྱས་ལས་ཀ་བྱེད་མཁན་འདི་ཚོ་ང་ཚོ་འཐུས་མི་འདྲ་བོ་མ་རེད། ལོ་གསུམ་གསུམ་བརྗེ་གི་ཡོད་མ་རེད། རྟག་པར་མུ་མཐུད་ནས་གནང་གི་ཡོད་རེད། འདི་ཟེར་དུས་སྒང་ལ་ང་ཚོ་འགན་ཡོད་མཁན་དང་འདི་ཚོ་བྱས་ན་འདྲ་གི་མི་འདུག་གང་ཟེར་ན་ཁོང་ཚོའི་ལས་ཀ་འདི་རྦད་ཞིབ་ཚགས་པ་དང་རྦད་བརྟན་པ་དང་ཕུགས་རིང་པོ་ཅིག་འདི་ཟེར་དུས་སྒང་ལ་མ་འོངས་པ་ད་ད་དུང་100་དེ་ད་དེ་རིང་ཁ་སང་7500་ཟེར་སུད་སི་ལ་མི་དེ་ག་ཕེབས་ཡོད་དུས་སྒང་ལ་བོད་ཡིག་ཀློག་ཐུབ་མཁན་དེ་འདྲ་མང་པོ་འདུག་དེ་ཟེར་དུས་སྒང་ལ་ཁོ་བེད་སྤྱོད་ཆེ་ཡོད་བསམ་གྱི་འདུག་འོང་ཐུགས་རྗེ་ཆེ། རེད་རེད། ཨ་ནི་ད་ལྟ་ཚོགས་གཞོན་ལགས་གསུངས་སོང་། ཨ་ནི་ང་ཚོ་བོད་རིགས་མི་མང་གི་གསར་ཤོག་དེ་ཨ་ནི་གལ་ཆེན་པོ་ཅིག་དང་ད་ནང་བཞིན་ནུས་ཤུགས་ཆེན་པོ་ཅིག་བོད་ཡིག་སྒང་ལ་ཐོན་ཙམ་པ་ལ། ཨ་ནི་དེ་ཡིན་ཙམ་པ་ལ་ཨ་ནི་ད་མ་འོངས་པ་ལ་ཨ་ནི་ང་ཚོའི་གསར་ཤོག་དེ་ཡར་རྒྱས་གཏོང་ཡ་དང་དེ་འདྲ་གི་དགོངས་ཚུལ་འདྲ་ཡོད་ན། ད་ཡར་རྒྱས་བཏང་ཡ་དེ་ག་ལ་བོར་ཟེར་ན་ང་ཚོ་ལྟེ་བ་དེ་གལ་ཆེ་ཤོས་དེ་ངས་ག་རེ་མཐོང་གི་འདུག་ཟེར་ན་ང་ཚོ་མུ་མཐུད་ནས་བསྡད་ཡ་ཆེ། ཁ་སང་མི་ཐོག་གཅིག་ནས་གཅིག་ལ་སྤྲད་ཐུབ་ཡ་ཆེ། གང་ཡིན་ཟེར་ན་སྔོན་མ་ཕྱག་ལས་གནང་མཁན་དེ་ཚོ་ཧ་ཅང་རྦད་སྔོན་མ་དེ་ཚགས་པར་ནང་ལ་ཕྱག་ལས་གནང་མཁན་དེ་ཚོ་མ་ཟད་བོད་རང་ལ་རྦད་མཐོང་མྱོང་མཁན་མི་རེད། བོད་ཤོག་དུས་ཡོད། ད་ད་ལྟ་སླེབས་དུས་སྒང་ལ་ད་ཁོང་ཚོ་ག་ལེ་ག་ལེ་རྒས་འགྲོ་གི་ཡོད་རེད། རྒས་འགྲོ་གི་ཡོད་དུས་སྒང་ལ་ནི་ག་ལེ་ག་ལེ་རྫོགས་འགྲོ་གི་འདུག་མི་ཐོག་དེ་ཚོ་སྙིང་རྗེ་ཕངས་པོ་ཞེ་པོ་རེད། དེ་ནས་ནི་ང་ཚོ་མུ་མཐུད་ནས་འགྲོ་ཡ་ཡོད་རེད་བ། ད་དེ་ང་ཚོའི་གི་ལས་ཀ་དེ་མུ་མཐུད་ནས་མི་ཐོག་མཇུག་མ་ལ་སྤྲད་ཐུབ་ཡ་ཡོད་རེད་བ། འདི་ངས་གལ་ཆེ་ཤོས་དེ་འདི་མཐོང་གི་འདུག་དེ་འདྲ་ཡིན་ཙང་ཡར་རྒྱས་ཐོག་ནས་ད་ང་ཚོའི་གི་ཁ་ས་ངའི་གི་དམིགས་བསལ་དེ་གང་ཐོས་པ་ཞུ་ཡ་མི་འདུག་ཁྱེད་ཚོ་གི་འདི་ག་ལ་གོ་རེད། དམིགས་བསལ་ང་ཚོའི་སུད་སི་མི་མང་ཐོག་ནས་ལས་འགུལ་རྩོམ་བྱས་ཚགས་པར་སྐོར་ལ་ང་ཚོ་མི་མང་ནང་ལ་ཏིས་ཅིག་མི་མང་གི་ཧ་གོ་ཡ་ཅིག་ང་ཚོ་འདི་ག་རེ་ཡོད་མེད། ཨ་ནི་ང་རང་དེ་ཕྱི་རྒྱལ་དེ་ཚོ་མཉམ་དུ་མཚམས་མཚམས་ཐུག་གི་ཡོད་དུས་དམིགས་བསལ་ད་ལྟ་ང་ཚོ་ཐུགས་རྗེ་ཆེན་ལེན་པོ་མང་པོ་ཡོད་དུས་སྒང་ལ་ཕྱི་རྒྱལ་སྲིད་དོན་པ་དེ་འདྲ་ཚོ་ཐུག་གི་འདུག་དེ་འདྲ་ཡོད་དུས་སྒང་ལ་ངས་ག་དུས་ཡིན་ན་ངོ་སྤྲོད་ཞུ་གི་ཡོད། གང་ཡིན་ཟེར་ན་སུད་སི་མི་མང་གི་འདི་ང་ཚོ་ཁོང་ཚོ་གི་གཞུང་དང་གཅིག་པ་འདྲ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ང་ཚོ་ལ་འདི་ག་ན་བོད་ཡིག་སློབ་གྲྭ་ཡོད་རེད། ཟློས་གར་རིག་གཞུང་རྒྱབ་མཁན་ཡོད་རེད། ཨ་ནི་འདི་ག་ན་ཚགས་པར་ཡོད་རེད། ཆ་ཚང་ཡོད་རེད། སྒྲོམ་འདི་ཆ་ཚང་ཞིག་དགོས་ཡོད་རེད་བ། གཞུང་ཅིག་ལྟ་བུ་རྒྱག་མཁན་སུ་ག་ན་ཁོང་ཚོ་མཉམ་དུ་ཐུག་དུས་འགྲེལ་བཤད་རྒྱག་ལས་སླ་བོ་ཞིག་འདུག་ཁ་སང་ཁོང་ཚོ་ཚང་མ་ཅིག་གཞུང་གི་འགོ་ཁྲིད་བྱེད་དུས་སྒང་ལ་ཁོང་ཚོ་སྒྲོམ་འདི་གཅིག་པ་ཡོད་རེད་བ། འོ་འདི་ཟེར་དུས་སྒང་ལ་ང་ཚོ་བཙན་བྱོལ་ཡིན་ན་གཞུང་ཡོད་པ་ནང་བཞིན་གཅིག་པ་འདྲ་ཞིག་ཤུགས་རྒྱག་བསྡད་ཡོད། ཁྱད་པར་དེ་ག་རེ་འགྲོ་གི་ཡོད་ཟེར་ན་ང་ཚོ་མང་ཆེ་དང་བླངས་ཐོག་ནས་ལས་ཀ་བྱེད་ཀྱི་ཡོད་རེད། དང་བླངས་ཐོག་ནས་སོ་སོ་སྒེར་གྱི་དུས་ཚོད་མང་པོ་ཞིག་བཏང་བཞག་གི་ཡོད་རེད། འདི་ཟེར་དུས་སྒང་ལ་ད་ལྟ་སོ་སོ་གི་ཞུས་པ་ཡར་རྒྱས་ག་རེ་བཏང་ཡོད་ལབ་དེ། ཡར་རྒྱས་ལྟེ་བ་དེ་ངས་ད་གིན་ང་ཚོ་ཚོགས་འདུའི་སྐབས་ལ་བྱུང་སོང་། ངས་སྐྱབས་མགོན་རིན་པོ་ཆེ་ཕེབས་དུས་སྒང་ལ་ཞུས་པའི་མི་མང་ག་བ་ཡིན་ན་ངས་དེ་ཞུ་གི་ཡོད། ང་ཚོ་སུད་སི་མི་མང་གི་དཔལ་འབྱོར་དེ་ཡར་རྒྱས་བཏང་དགོས་འདུག་དཔལ་འབྱོར་ཡར་རྒྱས་བཏང་ཡ་དེ་ལྟེ་བ་གལ་ཆེ་ཤོས་དེ་ག་རེ་འདུག་ཟེར་ན། ང་ཚོ་ཚོགས་དངུལ་བསྡུ་ཡ་ཆེ། ཚོགས་མི་དངུལ་བསྡུ་ཡ་ཆེ། ཚོགས་མི་དངུལ་བསྡུ་བ་ཡིན་ན་ཨ་ནི་དེ་ང་ཚོ་གི་དཀའ་ངལ་ག་བ་ཡོད་ན་བོད་ཡིག་སློབ་གྲྭ་ལ་དཀའ་ངལ་ཡོད་ན་རེད། ཚགས་པར་ལ་དཀའ་ངལ་ཡོད་ན་རེད། ག་བ་ཡིན་ན་དེ་བཏང་ཡ་ཡོད་རེད་བ། འོ་འདི་ཟེར་དུས་སྒང་ལ་ད་འདི་ཚོགས་དངུལ་ད་འདི་ཅིག་ག་ཅན་ཅིག་གཏན་འབེབས་འདྲ་ཅིག་བྱུང་སྒྲུབ་ཐུབ་པ་ཡོད་ན། ཨ་ནི་ང་ཚོ་མ་འོངས་པ་འདི་ཐོག་ནས་ཁོ་རང་རང་བཞིན་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་ཁ་སང་མི་ཐོག་མཇུག་མ་དེ་ཚོ་ལ་ཡང་སོ་སོ་གི་སྒེར་གྱི་ཐོག་ནས་ག་ལ་གོ་རེད། ཁག་པོ་ཡོད་ཀྱི་ཡོད་ཀྱི་ད་དུང་ཟུར་དུ་དུས་ཚོད་བཏང་པེ་ཤག་བཏང་ཚང་མ་བྱེད་དུས་ཁག་པོ་རེད་བ། འདི་ཟེར་དུས་སྒང་ལ་ང་ཚོའི་གི་དཔལ་འབྱོར་གྱི་གནས་སྟངས་འདི་གཞུང་གཞན་དག་དང་འདྲ་བོ་བྱས་ནས་འགྲོ་མ་ཐུབ་ན། ཁག་པོ་བྱེད་ཀྱི་རེད་བསམ་གྱི་འདུག་འདི་འདྲ་ཡོད་དུས་སྒང་ལ་ང་ཚོ་འོ་དེ་དཔལ་འབྱོར་དེ་ད་ལྟ་འཐུས་མི་ཚང་མ་གི་མོས་མཐུན་བྱུང་སོང་། དེ་རིང་ད་མི་མང་ཚོ་ནང་ལ་ད་དེ་གྲོས་བསྡུར་ཡོང་གི་རེད། འདི་གཏན་འབེབས་བྱུང་བ་ཡིན་ན་ང་ཚོ་ཚགས་པར་ཡིན་ན་རེད། བོད་ཡིག་སློབ་གྲྭ་ཡིན་ན་རེད། ང་ཚོ་གི་དྲུང་ཡིག་ཡིན་ན་རེད། ཚང་མ་ལ་འོ་དེ་བེད་སྤྱོད་བཏང་ཡོད་རེད་བ། དེའི་ཐོག་ནས་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་ལགས་སོ། ཨ་ནི་དེ་རིང་ང་ཚོའི་ཚོགས་གཞོན་སུད་སི་བོད་མི་མང་ཚོགས་གཞོན་ཨ་ནི་ང་ཚོ་བཅར་འདྲི་གི་ཆ་ཤས་ལེན་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ལྟ་ང་ཚོ་གི་བོད་རིགས་མང་གི་སེམས་འཕྲིན་དྲ་རྒྱ་དེ་ད་ལྟ་ད་བཙུགས་ནས་ལོ་25་ལོ་26་ཟིན་འགྲོ་གི། ད་དེ་ཞིག་བྱས་ཨ་ནི་དེའི་བར་ལ་དེ་ལ་ཨ་ནི་ཚགས་པར་ཡིན་ན་ད་ཚགས་པར་འདོན་ཐེངས་ 100་ཐམ་པ་དེ་ནས་ཅིག་ད་མ་འོངས་པ་མ་ཟད་སྔོན་མ་ད་སྐུ་ངོ་ཁྱོད་རང་ཚོ་དུ་ཕྱིན་ནས་ད་ལྟ་བར་དེ་ན་ཐེངས་མ་100་ཐམ་པ་དེ་ཟིན་བསྡད་ཡོད་རེད། དེ་བྱས་ནས་ཨ་ནི་ད་ང་ཚོ་གི་ད་ཚགས་པར་འདི་ད་ལྟ་ཚགས་པར་དང་སེང་ཕྲེང་དྲ་རྒྱ་འདི་གི་ལོ་25་26་གི་དེ་བརྒྱུད་རིམ་དེ་ལ་ཨ་ནི་དེ་ལ་ཅིག་དཀའ་ངལ་འདྲ་བོ་ག་རེ་འཕྲད་ཡོད་ན་ཨ་ནི་དེའི་སྐོར་དེ་ཅིག་གསུང་རོགས་གནང་དང་། ལགས་སོ། ད་ཚགས་པར་དེ་དེ་གིན་གོང་དུ་ངས་རོབ་ཙམ་ཞུས་པ་ནང་བཞིན་སུད་སི་ནང་ལ་ཡོད་པའི་མི་མང་གི་ཐུགས་འདོད་གཞིར་བཟུང་ཨ་ནི་1993་གི་ལོ་ལ་ཡང་སྐབས་དེའི་གི་འཐུས་མིའི་ཚོགས་འདུའི་ཐོག་ནས་ཨ་ནི་ཚགས་པར་འདི་འདོན་ཡག་གི་ཐག་གཅོད་གནང་བྱས་ཨ་ནི་ཚགས་པར་འདོན་ཡག་ཐག་གཅོད་གནང་བ་དང་ཚགས་པར་གསར་སྐྲུན་གྱི་ཚོགས་ཆུང་བཙུགས་གནང་བ་འདི་འདྲས་བྱུང་བ་རེད། འདི་འདྲས་བྱུང་ནས་བོད་ཡིག་དང་པོ་ཐོག་མར་བོད་ཡིག་ནང་ལ་འདུག་སེ་སྟོན་གྱི་ཡོད་རེད། གསར་འཕྲིན་འདི། འདི་ནས་མཇུག་གོ་གསར་འཕྲིན་དང་འབྲེལ་བྱས་བྱས། གསར་འཕྲིན་ནང་ལ་འདུག་སེ་ལས་ཀ་བྱེད་པའི་སྐབས་ལ་ཡང་ད་རྩ་བའི་ཚོགས་ཆུང་ཅིག་ཡོད་རེད། འདི་ལ་ཡང་སྒྲིག་གཞི་ཅིག་མེད་ན་མ་འོངས་པའི་ལས་ཀ་བྱེད་སྟངས་སྐོར་ལ་ཡང་ག་རེ་ཡིན་ནའི་ཅིག་དཀའ་ངལ་འཕྲད་འགྲོ་ཉེན་འདྲ་བོ་འདི་འདྲའི་ཆགས་ཀྱི་ཡོད་རེད། འདི་འདྲའི་སོང་དུས་ང་ཚོས་སྒྲིག་གཞི་ཅིག་གི་ཟིན་བྲིས་བཟོས་བྱས་འཐུས་མིའི་ཚོགས་འདུར་ཕུལ་ནས་1995་ལོ་ལ་ཡང་ཨ་ནི་སྒྲིག་གཞི་དང་པོ་དེ་གཏན་འབེབས་གནང་བ་རེད། འཐུས་མིའི་ཚོགས་འདུའི་ཐོག་ནས། འཐུས་མིའི་ཚོགས་འདུའི་ཐོག་ནས་གཏན་འབེབས་གནང་བྱས་བྱས། ད་སྒྲིག་གཞི་འདི་སྒང་ལས་ཀ་བྱེད་བྱེད་འགྲོ་བསྡད་ཀྱི་ཡོད་རེད། ད་འདི་ང་རང་ཚོར་བ་དེ་ག་རེ་བྱུང་ཟེར་དུས་སྒང་ལ་སྒྲིག་གཞི་དེ་མེད་དུས་ང་ཚོ་ལམ་ཁ་བསྟན་མཁན་ཅིག་ཡོད་མ་རེད། ད་མིའི་བསམ་ཚུལ་སུ་ཞིག་བཤད་བྱུང་ན་འདི་འདྲའི་སྒང་ལ་ཅིག་འགྲོ་བསྡད་ཡག་ཅིག་མ་གཏོགས་འདི་རེད་འདི་མ་རེད་ཟེར་ཡག་གི་ཚད་འཛིན་དེ་ཡོད་ཚད་འཛིན་བྱེད་ས་ཅིག་ཡོད་མ་རེད། འདི་འདྲ་ཡིན་དུས་སྒྲིག་གཞི་དེ་འདུག་སེ་ཡོད་དུས་སྒང་ལ་ད་ང་ཚོས་སྒྲིག་གཞི་དེ་ཡོད་དུས་སྒང་ལ་ཁོ་སྒྲིག་གཞི་དང་མཐུན་པའི་ལས་ཀ་བྱེད་དགོས་དུས་སྒང་ལ་ལས་ཀ་བྱེད་དུས་མ་འོངས་པ་ལ་དཔེ་བྱེད་བདེ་པོ། འདི་རེད་འདི་མ་རེད་ཟེར་ཐག་བཅད་བྱས་ང་ཚོ་ལས་ཀ་བྱེད་བདེ་པོ། འདི་འདྲས་ཀྱི་གནད་འགག་ཆགས་སོང་། གནད་འགག་ཆགས་བྱས་ང་ཚོ་ལས་ཀ་འདྲ་པོ་ཅིག་ད་ལས་ཀ་བྱེད་མཁན་ཚང་མ་ད་ལྟ་གནང་བ་ནང་བཞིན་ག་སོག་རེད། ད་བླ་མའི་དང་བླངས་ཟེར་བ་འདི་འདྲས་རེད། དེ་ཡིན་ནའི་བླ་མས་བླ་མེད་བསམ་བསམ་བྱེད་ཀྱི་འདི་འདྲས་ཡོད་མ་རེད། ང་ཚོ་ཚང་མས་ཧུར་ཐག་པ་ཐག་བྱས་ད་འདི་སྤྱི་པའི་དོན་དག་ཅིག་རེད། བྱེད་དགོས་རེད་བསམ་ནས་ང་ཚོས་བྱེད་ཀྱི་ཡོད་རེད། ད་རེད་དེ། འཇིག་རྟེན་མི་ཟེར་མཁན་དེ་འདྲ་མ་འདྲ་མང་པོ་ཡོང་གི་འདུག་ག་ལ། ད་ཚགས་པར་རང་ལ་ད་བོད་ཡིག་ཚགས་པར་སོང་ཙང་མ་དགའ་ཡོད་མདོག་ཁ་པོ་མ་རེད་དེ། ལས་ཀ་བྱེད་མཁན་བྱེ་བྲག་དེ་འདྲ་ཁ་ཤས་ལ་མ་དགའ་བྱེད་བྱས་ཕར་ཁ་ཤས་ང་ཚོ་རྙོག་དྲ་མང་པོ་འཕྲད་རེད། ཚགས་པར་དེ་དགོས་ཀྱི་མི་འདུག་ཚགས་པར་སྒོ་རྒྱག་གི་ཡིན། སྒོ་རྒྱག་གི་ཡིན་ཟེར་ཚིག་དེ་ལབ་ཀྱི་ཡོད་མ་རེད། ཚགས་པར་དེ་གཞན་དག་ཅིག་ལ་སྤྲད་ཀྱི་ཡིན། ཚགས་པར་འདི་ད་དོན་དག་རྡོག་རྡོག་དེ་མིང་འདོན་མ་གནང་མ་གཏོགས་ང་ཚོ་མི་ལས་ཀ་བྱེད་མཁན་ཁ་ཤས་ལ་ཡ་ད་སྣང་བ་འགྲོ་མ་འགྲོ་གི་ཐོག་ནས་དེ་འདྲའི་ཐོག་ནས་ཚགས་པར་བྱུང་བ་རེད། བྱུང་དུས་སྒང་ལ་མཐའ་མའི་འདི་འདྲའི་དཀའ་ངལ་བྱུང་བ་རེད། བྱུང་ནས་འདི་འཐུས་མིའི་ཚོགས་འདུ་དང་ཐུག་གི་ཡོད་རེད། དེ་དུས་སྒང་ལ་དཔེར་ན་ང་ཚོའི་ཚགས་པར་དམིགས་ཡུལ་ནང་ལ་དམིགས་ཡུལ་ལྔ་ཡོད་རེད། ལྔའི་ནང་ནས་གཅིག་དེ་ག་རེ་ཟེར་ན། འཐུས་མིའི་ནང་ལ་ཡང་ཐག་གཅོད་བྱས་པའི་གནད་དོན་གལ་ཆེ་དེ་ང་ཚོ་ཚགས་པར་ནང་ལ་གཏོང་གི་ཡིན་ལབ་ཡོད་རེད། ལབ་ཡོད་རེད་དེ། དེ་དུས་དཀའ་ངལ་སྤྲད་པའི་ཞོར་ལ་ག་རེ་བྱེད་དགོས་རེད་ཟེར་ན། འགྲོ་སོང་མ་སྤྲད་ཡས་དང་གཅིག་གཉིས་པ་དེ་ལ་གཞན་དག་ཕར་བཞག་འཐུས་མིའི་ཚོགས་འདུ་གི་ཐག་གཅོད་ཀྱི་ཡིག་ཆ་དེ་ཚགས་པར་ནང་ལ་སྤྲོད་ཡང་སྤྲད་ཀྱི་ཡོད་མ་རེད། ད་ཚགས་པར་ནང་ལ་འདི་མ་སྤྲད་པ་ཡིན་ན། དངུལ་འདི་མ་སྤྲད་པ་བྱས་ཚགས་པར་འགྲོ་སོང་ཚགས་པར་ནང་ལ་རྒྱག་ཡག་གི་འདི་འདི་འདྲས་མ་སྤྲད་པ་ཡིན་ན་རང་བཞིན་གྱི་ཚགས་པར་དེ་སྒོ་ཐེབས་ཀྱི་རེད་བསམ། འདི་འདྲས་ཀྱི་དགོངས་པ་ཅིག་འཁོར་ཡིན་པ་འདྲ། ད་འདི་ང་ཚོའི་སེམས་ཤུགས་ཐོག་ནས་བྱེད་ཡོད་རེད། འདི་འདྲས་ལས་སླ་པོ་སྒོ་རྒྱབ་བཅུག་གི་མ་རེད། བྱས་ཙང་ཕར་བྱས་ཚུར་བྱས་མཐའ་མའི་འདོད་དེ་ད་མི་མང་ལ་བཅར་འདྲི་བྱེད་ག་སླེབས་རེད། དེ་དུས་སྒང་ལ་ང་ཚོ་ཚགས་པར་དེ་ང་སློབ་སྟོན་པ་རང་བྱས་བསྡད་རེད། ཨ་ནི་ཚགས་པར་རྩོམ་སྒྲིག་སྤྱི་ཁྱབ་ཡོད་རེད། ད་ང་ཚོའི་ཕར་ཚུར་ཕྱིན་ཙང་ཚོགས་ཆུང་ཁག་ལ་ཡང་འགྲེལ་བཤད་རྒྱག་གི་ཡོད་རེད། ད་དེ་དུས་ཁོ་རང་ཚོའི་གཞན་དག་སྐབས་དེ་དུས་ཀྱི་ཚོགས་གཙོ་གིས་ནི་ཚགས་པར་དེ་ད་དགོས་ཀྱི་མི་འདུག་ཟེར་གསུང་གི་ཡོད་མ་རེད། དེ་གང་ལྟར་ཅི་ཅིག་འགྲིག་མི་འདུག་མ་འགྲིག་མི་འདུག་ཨ་ནི་རྩིས་ཁྲ་ཚང་མ་ཡོད་མ་རེད་གསུང་ཡ་ལ་སོགས་པ་དེ་འདྲའི་སྐྱོན་འཛུགས་མང་པོ་གནང་ཡོད་རེད། ཁུངས་འཁྱོལ་བའི་སྐྱོན་འཛུགས་གནང་ཡ་ཅི་ཡང་ཡོད་མ་རེད། ཅི་ཡང་ཡོད་མ་རེད། ད་སྐད་ཆ་དྲང་པོ་རུ་བཤད་པ་ཡིན་ན། དེ་འདྲ་ཡིན་དུས་ག་ད་མི་མང་ལ་སྐད་ཆ་དྲིས་དུས་མཐའ་མའི་འདོད་དེ་ཚོགས་ཆུང་ད་ངས་གྲངས་ཀ་དྲན་གྱི་མི་འདུག་མང་ཆེ་ཅིག་གིས་ཚགས་པར་དེ་དགོས་ཀྱི་འདུག་ད་དེ་ནས་ཚགས་པར་སྐྱོན་བརྗོད་གནང་མཁན་ཁོང་ཚོའི་རིགས་གཅིག་ག་རེ་ལབ་དགོས་ཟེར་ན། ཚགས་པར་དང་དྲ་རྒྱ་དེ་ཁ་ཁ་བཟོ་ཡ། དྲ་རྒྱ་དེ་ཁོ་རང་ཚོས་ཉར། གསར་འཕྲིན་དེ་གཞན་དག་ཅིག་ལ་འདུག་སྤྲད་ཡག་གི་དེ་འདྲའི་བསམ་བློ་བཏང་རེད། ཨ་ནི་དེང་སང་དྲ་རྒྱའི་གི་དུས་བབ་རེད། དྲ་རྒྱ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཚགས་པར་གལ་ཆེན་པོ་མ་རེད། ད་དེ་འདྲའི་སྤྱི་ཚོགས་ནང་སོང་བསྡད་ཅིང་སྐད་ཆ་མང་པོ་བསླངས་རེད། ད་འདི་ཚོ་ད་ང་ཚོས་དེ་དངོས་ཡོད་ཐོག་ནས་ང་ཚོས་འགྲེལ་བཤད་ཞུ་ཐུབ་རེད། དཔེར་ན་ལུང་པ་འདི་བ་དཔེར་ན་སུད་སི་ལ་ཆ་མཚོན་པ་ཡིན་ན། སུད་སི་སྔས་མ་ང་ཚོ་སླེབས་དུས་སྒང་ལ་ཚགས་པར་ཡོད་པ་དེ་ཚོ་དེང་སང་བསྡད་བསྡད་ཡོད་རེད་མ་གཏོགས། དེང་སང་དྲ་རྒྱའི་དུས་ཚོད་རེད་ཟེར་ཚགས་པར་དེ་ཚོ་སྒོ་བརྒྱབ་ཡོད་མ་རེད། ད་དུང་ཚགས་པར་མང་རུ་ཕྱིན་ཡོད་རེད་བ། དེ་འདྲའི་ཡིན་ཕྱིན་ནས་ང་ཚོས་འགྲེལ་བཤད་ཞུས་བྱུང་དངོས་གནས་ཐོག་ནས། ཨ་ནི་ལྷག་པར་དུ་ང་ཚོའི་གི་ཚགས་པར་དེ་གསར་འགྱུར་སྟོན་ཡག་གཅིག་པུ་མ་རེད། བོད་པའི་རིགས་བོད་པའི་སྐད་ཡིག་ཅིག་དང་འབྲེལ་བ་ཆགས་ཀྱི་ཡོད་ད། བོད་པའི་ཡི་གེ་དང་འབྲེལ་བ་ཆགས་ཀྱི་ཡོད་ད། ང་ཚོས་ད་ལྟ་བར་དུ་རྒྱ་ནག་ལ་ག་རེ་ལབ་བསྡད་ཡོད་ཟེར་ན། ང་ཚོའི་སྐད་མེད་པ་བཟོ་གི། ང་ཚོའི་སྐད་ཡིག་མེད་པ་བཟོ། ག་ས་ཡི་གེ་མེད་པ་བཟོ་གི་བྱས་ཟེར་སྐྱོན་འཛུགས་བྱེད་བསྡད་ཀྱི་ཡོད་རེད་པ། ད་ད་ལྟའི་གནས་སྟངས་འདི་བྱེད་སྟངས་འདི་ང་ཚོ་ནང་ཁུལ་གྱི་སྲུབས་ཀ་ཡོང་གི་འདུག་ག། འདི་དཔེ་ཐབས་སྐྱོ་བོ་རེད། མ་འགྲིག་འདུག་ན་མ་འགྲིག་འདུག་ཟེར་གསལ་པོ་ལབ་དགོས་རེད། མི་ལ་སྐྱོན་མེད་པ་དང་ཤིང་ལ་འཛེར་བ་མེད་པ་ཡོད་མ་རེད། སྐྱོན་ཡོང་སྲིད་ཀྱི་རེད། དེ་ཚོ་གསལ་པོ་ཅན་ལབ་དགོས་རེད་མ་གཏོགས། ག་ས་རྩིག་པ་གཡའ་ལ་ཟ་སྡོང་རྒྱ་རྟ་ལ་གཞུས་ཟེར་མཁན་འདྲ་པོ་འདི་འདྲའི་འདྲ་པོ་བྱས་ན་དེ་རྩ་བ་ནས་འགྲིག་གི་མ་རེད་ཟེར། ང་ཚོ་སྐད་ཆ་བཤད་རེས་དང་མཐའ་མའི་དུས་དེ་མི་མང་གི་འོས་གཡུག་པའི་སྐབས་ལ་ཡ་ཨ་ནི་ཕལ་ཆེར་ཚོགས་ཆུང་ད་ངས་ཏག་ཏག་གྲངས་ཀ་དེ་དྲན་གྱི་མི་འདུག་ཚོགས་ཆུང་མང་ཅིག་ཚོགས་ཆུང་ཆེས་མང་ཅིག་ཚགས་པར་དགོས་ཀྱི་རེད། ཚགས་པར་དགོས་པས་མ་ཚད་དྲ་རྒྱ་དང་འདི་ཁ་ཁ་བཟོ་ཡ་ཡོང་གི་མ་རེད། ཁོ་གཉིས་མཉམ་དུ་བཞག་དགོས་རེད། མང་ཅིག་ཐག་གཅོད་བྱས་རེད། འདུག་སེ་བྱས་ཙང་ཚགས་པར་དེ་ད་གནས་ཐུབ་བྱུང་རེད། འདིའི་སྒང་ལ་ད་ང་ཚོའི་དྲ་རྒྱ་ད་དགོངས་པ་ཞུས་རེད། ཚགས་པར་ལས་ཀ་བྱེད་མཁན་རྙིང་པ་གང་ལ་གང་འཚམ་དགོངས་པ་ཞུས་རེད་དེ། ཨ་ནི་རྒྱ་ནག་ཚོ་གསར་པ་ཁག་ཅིག་གིས་དངོས་གནས་མུ་མཐུད་ཅིང་ཤུགས་སྐྱོན་གྱི་འདུག་ག། འདི་ངས་བསམ་ན་ང་ཚོའི་གཟི་བརྗིད་རེད་བསམ་གི། ང་ཚོ་ཚགས་པར་ལས་ཀ་བྱས་ན་ཟ་རྒྱུ་ཐོབ་པ་ནི་མེད། འཐུང་རྒྱུ་ཐོབ་པ་ནི་མེད། མིང་ཐོབ་པ་ནི་མེད། དངོས་གནས་སོ་སོའི་རིག་གཞུང་དང་སྐད་ཡིག་དང་དེ་འདྲའི་བསམ་བཏང་བྱས་ལས་ཀ་བྱེད་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་རིག་གཞུང་དང་དེ་རེད། དེ་ནས་ངས་གནད་འགག་ཅིག་ག་རེ་མཐོང་གི་ཡོད་རེད་ཟེར་ན། ཚགས་པར་འདིའི་ནང་དམིགས་ཡུལ་ནང་ལ་ཡོད་རེད། སུད་སི་ལ་ཡོད་པའི་བོད་རིགས་སྤུན་ཟླ་ཚོ་དང་གཞན་དག་ཨ་ནི་རྒྱ་གར་དང་བལ་ཡུལ་གཙོ་བོ་འདི་འདྲ་ཡོད་པའི་བོད་རིགས་སྤུན་ཟླ་ཚོ་ཨ་ནི་སེམས་ཐག་ཉེ་པོ་བཟོ་ཡག་གི་ལམ་ཁ་གཅིག་རེད། ག་རེ་ཟེར་ན་ང་ཚོའི་ཚགས་པར་འདི་བརྒྱབ་ནས་ཚགས་པར་འདི་ད་ཟླ་བ་གསུམ་གསུམ་དང་རེ་རེ་འདོན་གི་ཡོད་མ་རེད་དེ། ཕི་ནས་ཕར་གསར་འགྱུར་ཆགས་ཀྱི་ཡོད་རེད། གསར་པ་རེད། ང་ཚོའི་འདི་བ་རྙིང་པ་ཡིན་པ་ཡིན་ནའི་ཕི་ནས་ཕར་གསར་པ་རེད། ད་འདི་འདྲ་ཡིན་དུས་ད་ཅིག་ང་ཚོ་བོད་རིགས་སྤུན་ཟླ་སུད་སི་ལ་ཡོད་མཁན་འདི་བ་ཁོང་ཚོའི་ལས་ཀ་འདི་འདྲའི་སྤྱི་པའི་དོན་དག་འདི་འདྲ་བྱེད་ཀྱི་འདུག་ཨ་བསམ་བསམ་ཁོང་ཚོའི་ཀླད་པ་ལ་ཡང་ང་ཚོ་འདུན་པ་ཞིག་ཐེབས་ཡོང་གི་རེད། འདི་དཔེ་མི་སྲིད་གལ་ཆེན་པོ་རེད། དཔེར་ན་ཚགས་པར་འདི་ཡིན་ནའི་ག་འདྲས་སེ་འདུན་པ་ཐེབས་ཀྱི་ཡོད་རེད་ཟེར་ན། རིན་མེད་ཀྱི་བཀྲམ་གྱི་ཡོད་རེད་པ། རྒྱ་གར་ནང་ལ་གཞིས་ཆགས་ཁག་ལ་བཀྲམ་གྱི་ཡོད་རེད། དགོན་སྡེ་ཁག་ལ་བཀྲམ་གྱི་ཡོད་རེད། ལས་ཁུངས་ཁག་ལ་བཀྲམ་གྱི་ཡོད་རེད། དོན་གཅོད་ཁག་ལ་བཀྲམ་གྱི་ཡོད་རེད། ད་ཧ་ལམ་མང་པོ་ཁྱབ་འགྲོ་གི་ཡོད་རེད། འདི་གས་ཚང་མ་རིན་མེད་རེད། ད་འདི་འདྲའི་རྒྱུན་ཅན་བོད་པ་གཅིག་གིས་གཅིག་གིས་ང་ཚོའི་སེམས་ཐག་ཉེ་པོ་བཟོ་ཡ་དེ་འདི་ཡི་གནད་འགག་ཆེན་པོ་ཞིག་འདུག་བསམ་ནས། ད་ང་ཚོས་སྲུང་སྐྱོབ་བྱེད་དགོས་ཡ་རྒྱུ་མཚན་འདི་བྱེད་དགོས་རེད་པ། འོ་འདུག་སེ་རེད། ཨ་ནི་ད་ལྟ་སྐུ་ངོ་ཚོ་རྣམ་པ་ཁོང་ཚོ་ཁྱོད་རང་ཚོ་རྣམ་པ་གི་ད་ཅིག་གི་གཡས་སྐྱོར་གཡོན་སྐྱོར་བྱས་ནས་ཚགས་པར་དེ་དངོས་གནས་སྤྱི་མ་ནས་ད་དཀའ་ངལ་འདྲ་འཕྲད་ཤག་ཡིན་པ་ཡིན་ན་རེད། ད་ལྟ་ཚགས་པར་དེ་འགོ་ད་ལྟ་ཅིག་ཚགས་པར་དང་དྲ་རྒྱ་དེ་བཙུགས་ནས་ལོ་26་ལོ་26་ཟིན་འགྲོ་གི་དང་ཚགས་པར་བཏོན་ནས་ཚགས་པར་དེ་ཐེངས་མ་100་ཐམ་པ་དེ་སོང་འདུག་ད་འདི་དངོས་གནས་དྲང་ནས་ཅིག་ལྷག་པར་དུ་འདི་ཁོར་ཡུག་ཡིན་ན་ད་ནུབ་ཕྱོགས་ལུང་པ་ཅིག་ནས་འདི་འདྲའི་གི་རྒྱུན་རིང་པོ་འདི་ཨེ་འདྲ་ཅིག་བྱེད་ཐུབ་པ་དེ་དངོས་གནས་གཟི་བརྗིད་ཅིག་རེད་བསམ་གི་འདུག་ད་རྣམ་པ་ཚང་མ་གི་ཕྱག་ལས་ཞེ་པོ་ཅིག་གནང་བཞག་འདུག་ར། དེ་བྱས་ནས་ད་ལྟ་ཚགས་པར་100་ཐམ་པ་ཨ་ནི་ཟིན་པ་ལ་ད་འདི་བྱས་ནས་ད་ལྟ་བར་གང་གི་རྗེས་ལ་ད་འདི་ལ་ཅིག་ཡོད་ར། འདི་ང་ཚགས་པར་དང་དྲ་རྒྱ་ལོ་25་ལ་26་ལ་བྱུང་བ་དང་ད་ནང་བཞིན་གི་ཚགས་པར་ཐེངས་མ་100་ཐམ་པ་ཟིན་ལ་ཨ་ནི་ཁོང་ལ་ཅིག་ད་དེ་སྒང་དམིགས་བསལ་གི་ཨ་ནི་ཅིག་བསམ་ཚུལ་འདྲ་བོ་ག་རེ་སོང་། ང་ཚོའི་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་གསར་འཕྲིན་འདི་འདོན་ཐེངས་100་ཐམ་པ་འདི་ད་ད་ལོ་སླེབས་ཀྱི་ཡོད་རེད། འདི་ངས་ཚགས་པར་གྱི་ཕྱག་ལས་གནང་མཁན་ཚང་མ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། འདི་བོད་ཀྱི་རྩ་དོན་སྤྱི་དང་འབྲེལ་བ་ཆགས་ཀྱི་ཡོད་རེད་མ་གཏོགས་སྒེར་གྱི་ཁེ་ཕན་དང་འབྲེལ་བ་ཆགས་ཀྱི་ཡོད་མ་རེད། ད་ང་ཚོ་ཕྱག་ལས་ངས་འདུག་སེ་བལྟས་པ་ཡིན་ན་ང་ཚོ་བོད་ཀྱི་གནད་དོན་འདི་ཐག་གཅོད་མ་བྱུང་བར་དུ་ང་ཚོ་ལས་ཀ་བྱེད་རྒྱུ་མང་བསྡད་ཡོད་རེད་མ་གཏོགས་ལས་ཀ་ཉུང་རུ་ཕྱིན་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་ང་རང་ཚོ་སྐབས་སུ་བབས་པའི་གི་དཔེར་ན་ཚགས་པར་འདྲ་པོ་ཅིག་ཡིན་ནའི་རེད། དྲ་རྒྱ་ཡིན་ནའི་རེད། དེ་གྱད་ལ་ཧུར་ཐག་པ་ཐག་ཅན་ད་དུང་གནང་བ་ནང་བཞིན་གྱི་དངོས་གནས་དྲང་གནས་རང་དོན་བློས་བཏང་ཅིང་སྤྱི་པའི་དོན་དག་ཅིག་ཚིག་གཅིག་ལས་མ་བྱུང་ན་བོད་ཀྱི་དཔུང་ཐུབ་པ་གནང་ཡག་གི་ཀུན་སློང་དེ་ག་དུས་ཡིན་ནའི་མ་དོར་གནང་དགོས་རེད་བསམ་གྱི་འདུག་དེ་ང་ཚོ་བོད་པ་མི་རེ་ངོ་རེ་གི་དཔུང་པའི་སྒང་ལ་ཁྲིད་བསྡད་པའི་ལས་འགན་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡང་ཨ་ལི་ཚགས་པར་དེ་རྒྱུན་མཐུད་བྱས་འདུག་སྟོན་ཐུབ་པ་དེ་དཔེ་ཡག་པོ་བྱུང་བ་རེད། དཔེར་ན་ང་ཚོས་ལོ་ལྔ་དྲུག་ཅིག་སྔོན་ལ་ཡང་ད་ངས་ལོ་ཁམས་ཏག་ཏག་དྲན་གྱི་མི་འདུག་ཚགས་པར་དེ་ལོ་20་ཐམ་པ་འཁོར་བའི་སྐབས་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ང་ཚོ་གདན་འདྲེན་ཞུས་བྱས་ང་ཚོས་དུས་ཆེན་ཅིག་བྱས་རེད། དེ་དུས་རིན་པོ་ཆེ་གིས་ཞལ་དྲོ་མོ་ནས་གསུངས་སོང་། མ་གཞི་འདི་དེབ་ནང་ལ་མཐོང་ཡ་ཡོད་རེད། ང་ཚོ་དེབ་ལ་ཕབ་ཡོད། འདི་གནད་འགག་ཅིག་ནས། རིན་པོ་ཆེ་གིས་དེ་དུས་བཀའ་སློབ་གནང་ཡ་འདི་དོན་དག་གཉིས་སྐོར་ལ་གནང་བ་རེད། གཅིག་འདི་གསར་འཕྲིན་ཟེར་མཁན་འདི་གལ་ཆེན་པོ་ག་འདྲ་ཡིན་མིན་སྐོར་ལ་བཀའ་གནང་གནང་བ་རེད། གཉིས་པ་འདི་ཨ་ནི་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་ཡ་དང་འདི་དར་སྤེལ་གཏོང་ཡ་སྐོར་ལ་བཀའ་སློབ་གནང་ཡོད་རེད། འདི་དེབ་ཆུང་ཅིག་བཟོས་ཡོད་རེད་ང་ཚོས། བྱས་ཙང་དེ་དུས་སྒང་རིན་པོ་ཆེ་གསུངས་པའི་སྐབས་ལ་ཡ་ཨ་ནི་སུད་སི་ཚགས་པར་ལ་ཡ་དཔེ་བཞག་གནང་བྱས། དཔེར་ན་རྡ་རམ་ས་ལ་ཡིན་ཚགས་པར་མང་པོ་ཡོད་རེད། ཚགས་པར་ཁ་ཤས་ཟླ་བ་ཁ་ཤས་མ་གཏོགས་བསྟན་ཐུབ་ཀྱི་མ་རེད། ཁ་ཤས་ལོ་ཁ་ཤས་མ་གཏོགས་བསྟན་ཐུབ་ཀྱི་མ་རེད། ཁྱོད་ཚོ་གནས་ཐུབ་ཀྱི་ཡོད་མ་རེད། ཡོང་གི་ཡོང་གི་མེད་པ་ཆགས་འགྲོ་གི་ཡོད་རེད། ཁྱེད་རང་ཚོ་ཨ་ནི་ཚགས་པར་འདི་ལུང་པ་འདི་འདྲ་ཞིག་ནང་ལོ་20་ཙམ་ཅིག་ཨ་ནི་གནས་བྱས་བྱས་དུས་ཆེན་བྱེད་ཡ་དེ་དངོས་གནས་སྐལ་པ་བཟང་པོ་རེད་ད། དཔེ་སྐལ་བ་བཟང་པོ་རེད། ཡག་པོ་རེད། ཁྱེད་རང་ཚོ་དཀའ་ལས་བརྒྱབ་པ་དེ་ནི་ཡག་པོ་བྱུང་ཤག་ཟེར་དེ་འདྲས་ཟེར་བསྔགས་བརྗོད་གནང་སོང་། རིན་པོ་ཆེ་རང་གི་ཞལ་དྲང་མ་ནས་དེ་འདྲས་ཡིན། དེ་འདྲས་ཅིག་བཀའ་གནང་སོང་། དེ་འདྲས་ཡིན་དུས་ཨ་ན། འདི་འདྲའི་འདུག་ག་ད་ཞོ་གཞན་དག་ཅིག་ནས་ཞུས་པ་ཡིན་ན། ང་ཚོའི་ཚགས་པར་འདི་གསར་འཕྲིན་འདི་ལ་ཡ་ད་ང་ཚོའི་གསར་འཕྲིན་འདི་ཡོད་ནི་དཔེ་ཞེ་པོ་ཅིག་གི་བོད་དོན་ཐོག་ལ་ཡ་མེད་ན་མེད་ཐབས་མེད་པ་འདི་འདྲའི་གི་གནད་འགག་ཅིག་ཆགས་ཀྱི་ཡོད་རེད་ཟེར་ན་འདི་ཆགས་ཀྱི་ཡོད་རེད་ངས་བསམ་གྱི་མེད། ཡིན་ནའི་ང་རང་ཚོ་བོད་པའི་གི་གཏམ་དཔེ་ལ་ཡོད་པ་ནང་བཞིན་རྒྱ་མཚོ་ཆུ་ཐིགས་ཟེར་མཁན་དེ་འདི་འདྲའི་གི་བསམ་བློ་ཅིག་བཏང་བྱས་ད་མི་རེ་ངོ་རེ་བྲིས་པའི་ལས་ཀ་བྱེད་དགོས་འདུག་བསམ་བྱས་ལས་ཀ་བྱེད་ཀྱི་ཡོད་རེད། བྱས་དུས་སྒང་ལ། དཔེར་ན་ང་རྡ་རམ་ས་ལ་ཅིག་ཕར་ཚོགས་འདུ་རུ་འདྲ་འགྲོ་དུས་སྤྱི་འཐུས་དང་བཀའ་མོལ་ཡོང་གི་ཡོད་རེད། ད་ག་ནང་བཞིན་བཀའ་ཤག་དང་བཀའ་མོལ་ཡོང་གི་ཡོད་རེད། གནད་འགག་ཡོད་ཚད་བཀའ་མོལ་གནང་དུས་སྒང་ལ། ཁྱེད་རང་ཚོ་ཚགས་པར་དེ་དངོས་གནས་ཡག་པོ་འདུག་ག་གསུངས་ཤིག་མ་གཏོགས་ཨ་དེ་དེ་དེ་ཟེར་བྲིས་མི་འདུག་མདོག་མདོག་གནང་མཁན་མི་གཅིག་མ་བྱུང་། དེ་འདྲ་ཡིན་དུས་སྒང་ལ་ད་ང་ཚོ་ཚོགས་ཆུང་ཐོག་ནས་དཀའ་ལས་བརྒྱབ་པ་འདི་ཡག་པོ་བྱུང་ཤག་བསམ་བསམ་རེད། དེ་འདྲ་ཡིན་དུས་རྣམ་པ་ཚོ་གིས་འདི་དགོངས་པ་ལ་བཞག་གནང་བྱས་མ་འོངས་པར་ཚགས་པར་ནང་ལ་ཡང་ཕྱག་ལས་གནང་མཁན་འགན་འཁྱེར་མཁན་སུ་ཕེབས་པ་ཡིན་ནའི་ང་ཚོས་སེམས་ཤུགས་འདི་འདྲས་ཤིག་འཁྱེར་ནས་དམིགས་ཡུལ་འདི་འདྲས་ཤིག་འཁྱེར་ནས་ཀུན་སློང་འདི་འདྲས་ཤིག་འཁྱེར་ནས་ཕྱག་ལས་མུ་མཐུད་བྱས་གནང་ཡ་དེ་གཡས་གཡོན་གྱི་ད་ག་སོ་རེད། མ་དགའ་བའི་གནས་ཚུལ་ག་འདྲས་བྱུང་བ་ཡིན་ནའི་འདི་ལ་ཡང་ང་ཚོས་མཐའ་གཅིག་ཏུ་གདོང་ལེན་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འདི་ཞུ་ཡ་ཡིན། ཨ་ནི་ད་ལྟ་དེ་གཅིག་བྱས། ཨ་ནི་ད་ལྟ་སྐུ་ངོ་ལགས་ཀྱིས་ད་ཞོར་དུ་ར་ད་ལྟ་ད་སུད་སི་ནས་ཁོང་འདི་བ་ལ་ཞུགས་ནས་བྱས་ནས་ཨ་ནི་ད་ལྟ་གི་ད་བོད་པ་གི་ད་གཞོན་སྐྱེས་ཁག་ལ་སྐུ་ངོ་གི་ད་དེབ་གཉིས་སྐོར་ར་འབྲི་བྱས་ནས་ཁོང་གིས་བརྩམས་གནང་ཤག་ཨ་ནི་དེབ་གཅིག་དེ་ལ་ཞེ་ས་གི་སྙིང་རྗེ་ཟེར་ཞེ་ས་སྐོར་ར་འབྲི་བྱས་སྐོར་ར་དེབ་གཅིག་བརྩམས་ཤག་འདུག་གཅིག་དེ་ཨ་ནི་བོད་ཀྱི་རེད། གཅིག་དེ་ང་ཚོ་བོད་ཀྱི་གཏམ་དཔེ་ཕྱོགས་བསྒྲིགས། བོད་ཀྱི་གཏམ་དཔེ་ཕྱོགས་བསྒྲིགས་ཨ་འདྲས་ཅིག་ཡང་ད་ལྟ་སྐུ་ངོ་གིས་དེ་འདྲས་ཅིག་2006ལོ་ཨ་འདྲས་ཕྱོགས་བསྒྲིགས་ཤིག་གནང་ཤག་འདུག་འོ་དེ་གཅིག་བྱས། ཨ་ནི་ད་སྐུ་ངོ་ལ་དེ་དྲི་བ་ཅིག་མཐའ་མ་དེ་ཨ་ནི་ད་མ་འོངས་པ་ང་ཚོ་ད་ད་ལྟ་ཡིན་ན་ཚགས་པར་དང་གསར་འཕྲིན་དྲ་རྒྱ་ཡིན་ད་འདི་གཉིས་ཀྱང་མ་འོངས་པ་མུ་མཐུད་ནས་འགྲོ་དགོས་རེད། ཨ་ནི་ཅིག་ད་དེ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ནི་ལ་བོད་པའི་སྒང་གི་ཚགས་པར་དང་དྲ་རྒྱ་འདི་ལ་ཡང་ཅིག་འགྱུར་བ་གཏང་དགོས་ས་དང་འདི་འདྲའི་ད་ལྟ་གི་ད་ང་ཚོ་གི་རྩོམ་སྒྲིག་ཚོགས་ཆུང་ལ་ཨ་ནི་ལམ་སྟོན་བཀའ་སློབ་དེ་འདྲའི་ག་རེ་ཡོད་ན། ལམ་སྟོན་བཀའ་སློབ་དེ་འདྲའི་དམིགས་བསལ་ང་ཕུལ་ཡག་གི་མེད། ཡིན་ན་ངས་བསམ་ཚུལ་གཅིག་གཅིག་གཉིས་ཞུས་པ་ཡིན་ན། གཅིག་དེ། ད་རྣམ་པ་ཚོ་སེམས་ཤུགས་མ་ཆག་བྱས་དམིགས་ཡུལ་དེ་གི་ངས་གོང་དུ་ཞུས་པའི་དམིགས་ཡུལ་དེ་གི་བཟུང་བྱས་བྱས་ཕྱག་ལས་མུ་མཐུད་བྱས་གནང་ཡ་དེ་དཔེ་གལ་ཆེན་པོ་རེད། བར་ཆད་དང་ཉེན་ཏན་ཏན་ཡོང་སྲིད་པ་རེད། དེ་གཉིས་ལ་ཡ་གདོང་ལེན་གནང་དགོས་ཀྱི་རེད། གཅིག་དེ་ཡིན། གཉིས་ལ་འདི་གནང་དགོས་ཡ་དེ་ང་ཚོའི་བོད་པའི་གི་སྐད་ཡིག་གི་ཅིག་གནས་སྟངས་ཅིག་དང་ཐུག་གི་ཡོད་རེད་མ་གཏོགས་རང་སྒེར་གྱི་གཏམ་དོན་ལ་གང་ཡང་ཐུག་གི་ཡོད་མ་རེད། དེ་གསལ་པོ་ཞེ་པོ་ཅིག་རེད། ངོ་བོ་དེ་དེ་འདྲ་ཡིན་ཙང་ངོ་བོ་དེ་གི་སོ་སོ་ལ་ཡིན་ནའི་གདོང་ལེན་བྱེད་ཡ་གི་སེམས་ཤུགས་ཅིག་ཏན་ཏན་སྐྱེ་ཐུབ་ཀྱི་རེད་བསམ་གི། གསུམ་པ་དེ་ལ་ཡ་ད་མཚམས་མཚམས་ཅིག་སྔོན་མ་ང་ཚོ་ཡོད་པའི་སྐབས་ཚགས་པར་ནང་ལ་སྟོན་ཡག་གི་གནས་ཚུལ་ཏག་ཏག་རང་མ་བསྡད་པའི་མཚམས་མཚམས་དཀའ་ངལ་འདི་འདྲ་འཕྲད་སྲིད་རེད། འདི་འདྲའི་ང་ཚོས་ཐབས་ལམ་གསར་པ་ག་རེ་བཏོན་ཡོད་རེད་ཟེར་ན། ད་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་རེད། ང་ཚོའི་བོད་པའི་རིག་གཞུང་ཐོག་ལ་དེབ་བཏོན་མཁན་འདི་འདྲ་མང་པོ་ཡོད་རེད་བ། འདི་ནས་གནད་འགག་ཡོད་པ་འདི་འདྲ་ཁོང་ཚོས་བཀའ་འཁྲོལ་ཞུས་བྱས་གཏན་གྱི་དེབ་བདག་པོ་སུ་ཡིན་ནའི་དེ་ནས་བཀའ་འཁྲོལ་ཞུས་བྱས་ང་ཚོས་ལེའུ་ལེའུ་ལེའུ་རྦད་དེ་ཆ་ཚང་ད་བཏོན་ཐུབ་ཀྱི་མ་རེད་དེ། ལེའུ་ལེའུ་བྱས་འདི་ནང་ལ་བཏོན་པ་ཡིན་ན། འདི་གཅིག་ཐད་ནས་ང་ཚོའི་ཚགས་པར་ཡར་བཀང་ཡག་གི་གནད་འགག་ཆེ། དེ་ད་ཁ་རི་ཁ་ཐུག་གནད་འགག་ཅིག་རེད་བ། ཕུགས་ཀྱི་ད་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཡིན་ན་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ད་གཞན་དྲིང་མ་འཇོག་པའི་བཀའ་སློབ་རེད། དེ་འདྲ་ཡིན་དུས་འདི་ཡང་སེ་ཡང་སེ་ཅིག་ང་ཚོ་ལ་གོ་ཡག་བྱུང་བ་ཡིན་ན་བོད་པ་ལ་ཁྱད་པར་ཧ་ཅང་གི་ཆེན་པོ་ཡོད་རེད་བསམ་གི། དེ་འདྲའི་སོང་ཙང་རྒྱལ་བ་རིན་པོ་ཆེའི་བཀའ་སློབ་རེད། ཟམ་གདོང་རིན་པོ་ཆེའི་བཀའ་སློབ་རེད། དེ་དང་དེ་འདྲ་བའི་ད་ངས་མ་ཤེས་པའི་བཀའ་སློབ་མང་པོ་ཡོང་གི་རེད། དེ་འདྲའི་དེབ་ནང་ནས་སྙིང་བཅུད་དེ་འདྲའི་ཚུར་བཏོན་བྱས་འདི་པིས་པིས་པིས་བཀྲམ་གནང་བ་ཡིན་ན་འདི་ངས་བསམ་ན་ཡག་པོ་ཅིག་ཡོང་གི་རེད་བསམ་གི། དེ་ནས་ཨ་ནི་ད་ལྟ་དེ་རིང་ང་ཚོ་ད་བཅར་འདྲི་བ་ང་དབང་གྲགས་ཞུ་གི་ཡོད། ཨ་ནི་ང་ཚོ་གི་པར་བ་བཀྲ་ཤིས་རྣམ་རྒྱལ་ལགས་ང་གཉིས་ཀ་ཡིན། ཨ་ནི་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཚང་མ་ལ། བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་ཚོ་འདི་ལ་བོད་རིགས་མི་མང་གི་ཟློས་གར་འགན་འཛིན་ཡེ་ཤེས་ལགས་འདི་ཕེབས་ནས། ཨ་ནི་ད་ལྟ་ང་ཚོ་ད་ལྟ་སུད་སི་བོད་རིགས་མི་མང་གི་གསར་ཤོག་འདོན་ཐེངས་100ཐམ་པ་དེ་ཆགས་བསྡད་ཡོད་རེད། ཨ་ནི་ལོ་25ཙམ་རིང་ལ་ཨ་ནི་ད་ག་རེ་ཟེར་དགོས་རེད། དཀའ་ལས་མང་པོ་ཅིག་བརྒྱབ། ཨ་ནི་ད་གནས་ཐུབ་ཡོད་རེད། ཨ་ནི་ད་ལོ་གི་ཨ་ནི་ད་ང་ཚོ་ད་ལྟ་གི་འདོན་ཐེངས་དེ་འདོན་ཐེངས་100ཐམ་པ་ཆགས་པ་སོང་ཙང་། ཨ་ནི་ད་ལྟ་གང་ཅིའི་ཐད་ནས་ད་ང་ཚོ་གི་ཅིག་ཚགས་ཚུད་པོ་ཅིག་དང་ཅིག་གྲ་རྒྱས་པོ་ཅིག་འདོན་གི་འཆར་གཞི་ཡོད། ཨ་ནི་ད་ག་ནང་བཞིན་ད་ལྟ་ད་དྲི་བ་དེ་ལ་ཨ་ནི་ད་ལྟ་སུད་སི་གི་ད་ག་རེ་ཟེར་བོད་རིགས་མི་མང་གི་གསར་ཤོག་དེ་ལོ་100ཐམ་པ་འགོར་བ་ལ་ཨ་ནི་ཁྱོད་རང་འདྲ་ཡིན་ན་བོད་རིགས་མི་མང་གི་ཟློས་གར་འགན་འཛིན་གི་ཆ་ནས་ཨ་ནི་བསམ་ཚུལ་འདྲ་ག་འདྲ་ཡོད་ན། འོ་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་ཚོ་ད་གསར་ཤོག་བཏོན་བྱས་ཐེངས་100ཙམ་ཆགས་ཀྱི་ཡོད་ས་རེད། ང་རང་སྒེར་གྱི་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ག་རེ་ཟེར་ན་སུད་སི་ནས་དུས་ཚོད་དང་ཨ་ནི་ལས་ཀ་གི་རྐྱེན་པས་ཁག་པོ་ཡིན་པ་ཡིན་ཙང་ཁྱེད་རང་ཚོ་སྐུ་ལས་བསྐྱོན་པ་དེ་ལ་ཨ་ནི་ཡི་རང་ཞུ་ཡ་ཡིན། ད་འདི་ང་རང་ཚོ་ སུད་སི་ནང་ལོགས་ད་འཚར་ལོངས་བྱུང་མཁན་མི་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་། སོ་སོའི་གི་སྐད་རིགས་བལྟས་ཚེ། འདུག་སེ་བལྟས་དུས་ཚེ་ནི་ཉམས་པའི་བཟོ་འདྲ་ཅིག་ཡོད་རེད། བྱས་ཙང་རྣམ་པ་ཚོས་ཀྱི་སྐུ་ལན་བཅོལ་བྱས་འདི་དེ་ཨ་ནི་འཁྲུངས་སྐར་དང་ད་དེ་འདྲའི་གི་ཞི་བདེ་གཟེངས་རྟགས་ད་སང་ཉིན་གནངས་ཉིན་ཕྱི་ཟླ་12ཀྱི་ཚེས་8སླེབས་ཡོད་རེད་པ། དེའི་སྐབས་སུ་ཨ་ནི་ཚགས་ཤོག་དེ་གི་ཏོག་ཙམ་བཀྲམ་ཐུབ་ཡ་འདྲ་པོ་དང་ཏོག་ཙམ་ཕར་ཚུར་གསལ་བཤད་བྱས་འདྲ་ཅིག་ཐུབ་པ་ཡིན་ན་གཞོན་སྐྱེས་ཚོས་དོ་སྣང་ཅིག་སླེབས་པ་ཡིན་ན་རང་བཞིན་གྱི་སྐད་རིགས་དེ་ཏོག་ཙམ་ཡར་རྒྱས་འགྲོ་ཡ་དང་དོ་སྣང་ཅིག་སླེབས་ཀྱི་རེད་བསམ་གྱི་འདུག་མ་གཞི་ནས་ད་ལྟ་ང་རང་ཚོ་ས་གནས་ས་ཐོག་ཚོགས་ཆུང་ཁག་ལ་སློབ་གྲྭ་མང་པོ་ཅིག་ཡོད་པ་ཡིན་ཙང་ཨ་ནི་བོད་ཡིག་བསླབ་ཡ་ད་བོད་ཡིག་བོད་སྐད་ཡར་རྒྱས་གཏང་དགོས་ཅིག་ཚང་མ་ལ་འབད་རྩོལ་དེ་བྱས་བསྡད་ཡོད་རེད་པ། རྣམ་པ་ཚོ་ལ་ཐུགས་རྗེ་ཆེ་དཔེ་སྐུ་ལན་བཅོལ་ཞིང་ཁྱེད་རང་ཚོ་ཕྱག་ལས་དེ་ལམ་ལྷོང་ཡོང་བའི་རེ་བ་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ་ལགས་སོ། ཨ་ནི་ཁྱོད་རང་སུད་སི་དང་ལག་ཁེན་སི་ཊན་ཨ་ནི་མི་མང་གི་ག་རེ་ཟེར་བ་ད་སྡེ་བ་འགན་འཛིན་ཡིན་པའི་ཆ་ནས་ཨ་ནི་སུད་སི་ལ་ཡོད་བོད་རིགས་གཞོན་སྐྱེས་དེ་ཚོ་ག་ཨ་ནི་བོད་པ་གི་ཆོས་དང་རིག་གཞུང་ད་ག་ནང་བཞིན་དམིགས་བསལ་གྱི་ཟློས་གར་གི་ཕྱོགས་ལ་ཨ་ནི་ག་རེ་ཟེར་བ་ད་དོ་སྣང་མང་ཙམ་བྱེད་ཡ་ག་ཨ་ནི་འབོད་སྐུལ་འདྲ་བྱས་ཡོད་ན། ལགས་སེ། ད་ང་དེ་རིང་དེ་ཛུ་རིག་མི་མང་ཚོགས་ཁང་གི་ད་འདྲི་དེ་ཡོང་ཡ་འདི་ཡང་ཨ་ནི་སྤྱིར་བཏང་ད་དེ་རིང་གུང་སེང་རེད། དེ་ལས་ད་སོ་སོའི་གི་ངལ་གསོ་རྒྱག་ཡ་དེ་ཕར་བཞག་བྱས་ད་བོད་རྩ་དོན་གྱི་ཆེད་དུ་ཟེར་ནའི་རེད། བོད་ལ་ཅིག་ཕན་ཐོགས་རོགས་ཅིག་ཞབས་ཕྱི་ཞུ་ན་བྱུང་བསམ་ས་བྱས་བྱས་དེ་རིང་དེ་ཚོགས་འདུ་ཚོགས་ག་སླེབས་པ་ཡིན། དེ་ཡང་ཨ་ནི་དོན་གཅོད་ཁང་ནས་ཨ་ནི་དོན་གཅོད་དང་འདི་གི་ལས་རོགས་དེ་ཕེབས་ཤག་ང་ཚོ་དེ་རིང་དེ་དཔྱ་ཁྲལ་ལ་དེ་མ་འོངས་བཟོ་གཞུང་སྐོར་ལ་ཨ་ནི་ལམ་སྟོན་ཟེར་ནས་ཟབ་སྦྱོང་དེ་འདྲའི་གནང་སོང་། དེ་ཕན་པོ་ར་ཅིག་བྱུང་སོང་། བྱས་ཙང་ཀ་མ་འོངས་པ་ང་ཚོའི་སུད་སི་དང་ལི་ཏི་ཤི་ཏན་གྱི་གཞོན་སྐྱེས་དང་ད་ག་འདྲ་བོད་རིགས་ཡིན་ཤས་ཆེ་ལ་སོ་སོ་གི་བོད་ཡིག་བོད་སྐད་རེད། གཞས་ཞབས་བྲོ་རེད། ཨ་ནི་དེ་གའི་ཚང་མ་ལོ་ལ་དོ་སྣང་བྱེད་དགོས་ཡ་དང་ང་རང་ཚོ་གི་རེ་བ་དང་དམིགས་ཡུལ་ལམ་ཁ་དེ་མ་སོང་ནས་གཅིག་པ་ཡིན་པ་ཡིན་ཙང་མཉམ་རུབ་དང་ཨ་ནི་གཅིག་སྒྲིལ་བྱས་བྱས་ཨ་ནི་ཚང་མ་ལོ་བོད་པ་ཡིན་པའི་གི་འདུ་ཤེས་དེ་མ་བརླག་པའི་གི་ཐོག་ནས་ཨ་ནི་འབད་བརྩོན་གནང་བ་ཡིན་ན་ང་ཚོ་ཏན་ཏན་རྒྱལ་ཁ་ཐོབ་ཀྱི་རེད། ཅེས་པའི་ཉི་མ་ཤར་བྱས་ང་ཚོ་པུ་ཏ་ལ་སྡོད་སྟངས་དང་ང་གཉིས་མ་འོངས་པ་ལ་འདུག་སེ་དྲི་བ་དྲིས་ལབ་ཡག་གི་གོ་སྐབས་ཅིག་སླེབས་ཀྱི་རེད་པ། འདིའི་བར་དུ་རང་བདེ་པོ་ཡོད་པའི་རེ་བ་ཡོད། ཐུགས་རྗེ་ཆེ་ལགས། ཨོ་ཡ། ཨ་ནི་དེ་རིང་ང་ཚོ་སུད་སི་གསར་ཤོག་བཅར་འདྲི་གི་ནང་ལ་ཆ་ཤས་ལེན་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་བཀྲ་ཤིས་བདེ་ལེགས། སུད་སི་དང་ལག་ཏེན་སི་ཊན་མི་མང་བོད་རིགས་མི་མང་གི་ཨ་ནི་གསར་འཕྲིན་དྲ་རྒྱ་འགན་འཛིན་བ་སྐལ་ཚེ་ནོར་བུ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་ད་བོད་རིགས་མི་མང་གི་གསར་ཤོག་དེ་ཨ་ནི་འདོན་ཐེངས་ཐེངས་100པ་དེ་ཆགས་རེད། ཨ་ནི་ལོ་25ཙམ་རིང་ལ་ཨ་ནི་ད་མི་མང་པོ་ཅིག་གི་དཀའ་ངལ་བརྒྱབ། ཨ་ནི་ད་ལྟ་རྦད་དེ་གནས་ཐུབ་རེད། གསར་ཤོག་དེ་གནས་ཐུབ་པ་དེ་ང་ཚོ་གི་དཔེ་གཟི་བརྗིད་ཆེན་པོ་ཅིག་རེད། ད་ག་ནང་བཞིན་ཨ་ནི་ད་འདོན་ཐེངས་ཐེངས་100པ་དེ་ང་ཚོ་གི་ཨ་ནི་ག་རེ་ཟེར་དགོས་རེད། ད་གང་ཡོང་ཡོང་གི་གྲ་རྒྱས་པོ་ཅིག་དང་གང་ཡོང་ཡོང་གི་ད་ཅིག་ཚགས་ཚུད་པོ་ཅིག་ཡོང་བ་གི་ཨ་ནི་ང་ཚོ་རེ་བ་རྒྱག་གི་ཡོད་རེད། དེ་ཡིན་པ་སོང་ཙང་དེ་རིང་གི་ཨ་ནི་དྲི་བ་དང་པོ་དེ་ལ་ཨ་ནི་ད་ཁྱོད་རང་འདྲ་ཡིན་ན་འགན་འཛིན་བྱས་ནས་ཨ་ནི་ད་གང་ལ་གང་འཚམ་དེ་རེད། དེ་ཡིན་ཙམ་པ་ལ་ཨ་ནི་ད་གསར་ཤོག་ཡིན་ན་རེད། དྲ་རྒྱ་གི་ཕྱོགས་ལ་ཡིན་ན་རེད། གང་ལ་གང་འཚམ་ཅིག་ག་རེ་ཟེར་ཉམས་མྱོང་གང་ལ་གང་འཚམ་ཅིག་ཡོད་རེད། དེ་ཡིན་ཙམ་པ་ལ་ཨ་ནི་ད་ལྟ་ང་ཚོ་གི་ད་གསར་ཤོག་ཡིན་ན་རེད། དྲ་རྒྱ་གི་ཕྱོགས་ནས་ཨ་ནི་ཡར་རྒྱས་གཏང་དགོས་པ་དང་ད་ནུས་པ་མ་འདང་པ་དང་མི་ཆ་དང་ལ་སོགས་པ་ད་དགོས་ཡ་ང་ཚོ་རང་ང་ཚོ་ལ་འདང་གི་མེད་རྒྱུ་དེ་འདྲ་གི་ཨ་ནི་ཕྱོགས་ནས་ཨ་ནི་དགོངས་ཚུལ་འདྲ་ག་རེ་ག་འདྲ་འདུག་ད་གཟིགས་མོ་བ་རྣམ་པ་ལ་དང་པོ་འཚམས་འདྲི་ཞུ། དེ་ནས་ད་ཚགས་པར་100ཐམ་པ་འདོན་ཡ་དེ་ད་རེས་དམིགས་བསལ་གྱི་གསར་འཕྲིན་དྲ་རྒྱ་གི་ཨ་ནི་རྒྱུན་ལས་རྣམ་པ་དང་རྣམ་པ་གི་ངོས་ནས་ཡ་ད་དམིགས་བསལ་ནམ་རྒྱུན་དང་མི་འདྲ་བ་གི་ཅིག་འགྱུར་བ་ཅིག་བཏང་བྱས་ཨ་ནི་ནམ་རྒྱུན་ག་རེ་ཟེར་དགོས་རེད། ད་སྤྱིར་བཏང་བོད་པའི་ད་ཐུན་མོང་མ་ཡིན་པའི་རིག་གཞུང་ཁག་དང་དེ་འདྲའི་བཀོད་བྱས་ཨ་ནི་ཅིག་ཚགས་པར་ཁང་ལ་དུས་ཚོད་ཡོད་ཡ་མེད་འཇོག་གི་དེ་འདྲ་ཅིག་བཟོ་ཡག་གི་འབད་བརྩོན་གནང་བ་རེད། ད་དེ་ང་རང་གི་ངོས་ནས་ཡིན་ན་དཔེ་མི་སྲིད་ཡག་པོ་མཐོང་གི་ཡོད། ད་དེ་སྤྱིར་བཏང་སྔོན་མ་ནས་དེ་འདྲའི་ང་མ་འདང་བ་དེ་འདྲའི་གི་ངོས་འཛིན་བྱེད་ཀྱི་མེད། དེ་ལས་ད་དུས་ཚོད་འགྲོ་རིམ་བཞིན་དུ་ལ་ཡང་མང་པོ་ཅིག་བསྒྱུར་བཅོས་གཏང་དགོས་ཡ་དུས་སུ་འཁེལ་གྱི་ཡོད་རེད། དེ་འདྲ་སོང་ཙང་དེ་ནས་ད་རེས་ཚགས་པར་100ཐམ་པ་དེ་གྲངས་ཀ་100ལ་དེ་མང་པོ་དཔེ་རེད་ལ། དེ་ནས་སྤྱིར་བཏང་གི་གོང་དུ་གསུངས་པ་ནང་བཞིན་མི་ལོ་25རིང་ཕྱག་ལས་གནང་ཡོད་ཟེར་དུས་ད་ལས་སླ་པོ་ཅིག་རྩ་བ་ཉིད་ནས་མ་རེད། མི་ལོ་25ཟེར་དུས་རྦད་དེ་དུས་ཡུན་རིང་པོ་ཞེ་པོ་ཅིག་ནང་ལ་ཨ་ནི་རྒན་པ་མང་པོ་ཞིག་གིས་དཀའ་ལས་བརྒྱབ་བྱས་འདུག་སེ་ཡོང་བཞག་པའི་ད་ལྟ་གྲུབ་འབྲས་ཤིག་འདུག་སེ་ཆགས་བསྡད་ཀྱི་ཡོད་རེད། དེ་ལ་ང་ཚོ་གི་མི་ཉམས་ཀྱི་ད་ནི་རྒྱུན་འཛིན་བྱེད་ཐུབ་པ་དེ་ང་རང་ཚོ་གི་ངོས་ནས་ཡིན་ན་ཡང་ཅིག་གཟི་བརྗིད་རེད་བསམ་གྱི་དགོས་ཀྱི་རེད་ལ། མུ་མཐུད་ནས་ཡང་དེ་རྒྱུན་སྐྱོང་བྱེད་དགོས་ཀྱི་རེད་བསམ་དྲན་གྱི་ཡོད། ད་ང་ཚོ་ངོས་ནས་ང་རང་ངོས་ནས་བསམ་པ་ཡིན་ན་སྤྱིར་བཏང་ཚགས་པར་གྱི་ཐོག་ལ་ཡང་སྤྱིར་བཏང་འགྲོ་སྟངས་ག་ཅི་ཐད་ནས་ཡག་པོ་ཞེ་དྲག་འགྲོ་གི་ཡོད་རེད། དེ་ལ་དམིགས་བསལ་གྱི་དེ་ལ་འཐུས་ཤོར་དེ་འདྲའི་གང་མཐོང་གི་མི་འདུག་ཡིན་ནའི་དེ་ལ་དམིགས་བསལ་གྱི་ད་ཅིག་ཡར་རྒྱས་དེ་ག་བ་ནས་གཏང་དགོས་ཟེར་ན། ཨ་ནི་མི་མང་གི་ངོས་ནས་དེ་ལ་ཡང་ཅིག་དོ་སྣང་མང་བ་སྤྲད་དགོས་ཡ་དང་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། གང་ལྟར་ང་ཚོ་གི་ངོས་ནས་ཡང་ད་ལྟ་ ཨ་ནི་ག་རེ་ཟེར་དགོས་རེད། སྤྱི་ཚོགས་ཀྱི་ད་གནས་སྟངས་ཡིན་ན་རེད། བོད་པའི་ཆོས་དང་རིག་གཞུང་སྐད་དང་ཡི་གེ་གང་ཅིའི་ཐད་ལ་ཡ་ད་ཅིག་དྲ་ལམ་ངོས་ལ་བཀྲམ་དགོས་ན་ཡིན་ན་རེད། ཚགས་པར་ནང་རྒྱག་དགོས་ན་ཡིན་ན་རེད། ད་དེ་ང་ཚོ་གི་ངོས་ནས་ལས་འགན་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་མི་མང་གི་ངོས་ནས་ད་དེ་ལ་ཅིག་དོ་སྣང་སྤྲད་བྱས་དེ་ལ་གཟིགས་དགོས་ཡ་དང་ཨ་ནི་ཅིག་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་དྲན་གྱི་ཡོད། དེ་ཕར་ཚུར་གཉིས་ཀ་ལ་ཡིན་ལྟ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། གང་ཡིན་ཟེར་དཔེར་ན་མི་མང་གི་ངོས་ནས་ཡིན་ན་ཅིག་ད་སུད་སི་དང་ལི་ཏེན་སི་ཊན་བོད་རིགས་མི་མང་གི་གནས་སྟངས་འདྲ་བོ་ཅིག་དང་གནས་ཚུལ་ཅིག་ཧ་གོ་དགོས་ཀྱི་ཡོད་ན་དྲ་ལམ་བརྒྱུད་ནས་ཧ་གོ་ན་ལས་སླ་བོ་ཞིག་ཡོད་རེད། དེ་རིང་ཁ་སང་མི་མང་པོ་གིས་ཁ་པར་དེ་འདྲའི་འཁྱེར་གྱི་ཡོད་རེད། དེ་ནང་ལོགས་ནས་ཚང་མ་དྲ་ལམ་སྔོག་ཐུབ་ཀྱི་ཡོད་ཙང་དེ་ནང་ནས་ཨ་ནི་སོ་སོའི་དགོས་མཁོ་རིགས་མང་པོ་རྙེད་ཀྱི་ཡོད་རེད། ལྷག་པར་དུ་སུད་སི་དང་ལི་ཏེན་སི་ཊན་བོད་རིགས་མི་མང་གི་གསར་འཕྲིན་ནང་ལོགས་ལ་ཡ་ཅིག་ག་རེ་ཟེར་རེད། གནས་ཚུལ་གསར་པ་འདྲ་གཅིག་པོ་མ་ཡིན་པ་སྤྱིར་བཏང་འདི་བ་གཏན་སྡོད་བྱས་ཏེ་ཉིད་བོད་པ་དེ་ཚོ་ལ་དགོས་མཁོ་གི་དེ་དཔེ་ཆ་བཞག་ན་དཔྱ་ཁྲལ་ལག་དེབ་ཀྱི་འགན་ཤོག་འདྲ་པོ་དེ་འདྲ་བོ་ཡིན་ན་རེད། ད་དེ་དང་དེ་འདྲ་བ་གི་ཅིག་སུད་སི་དང་ལི་ཏེན་སི་ཊན་བོད་རིགས་མི་མང་ས་གནས་ཁག་གི་ཨ་ནི་ཅིག་འཐུས་མི་དེ་ཚོ་ཡིན་ན་རེད། ཨ་ནི་ཡོ་རོབ་སྤྱི་འཐུས་རྣམ་པ་ད་སུ་ཡིན་ན་ཅིག་ངོ་སྤྲོད་བྱེད་ས་འདྲ་བོ་ཅིག་དེ་ན་སོ་སོས་འགྲོ་གི་ཡིན་ན་ཚང་མ་མཐོང་ཡ་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲ་སོང་ཙང་ད་དེ་ལ་ཡ་ཅིག་ད་རེས་ཐེངས་100་པ་དེ་ང་ཚོ་གི་མི་འདྲ་བ་ཞིག་ཨ་ནི་བཟོ་ཡག་གི་འབད་བརྩོན་བྱེད་ཀྱི་ཡོད་ཙང་དེ་ལ་མི་མང་ལྷན་རྒྱས་ངོས་ནས་ཡ་ཅིག་དོ་སྣང་སྤྲད་བྱས་ཨ་ནི་ཅིག་སོ་སོའི་ཚགས་པར་དེ་གལ་སྲིད་ནང་ལ་ཉར་བསྡད་པ་ཡིན་ན་དེང་སང་སྤུ་གུ་མང་པོ་ལ་བོད་ཡིག་དང་བོད་སྐད་བསླབ་ཀྱི་ཡོད་རེད། ཨ་ནི་དེ་ཚང་མ་བོད་ཡིག་ནང་ལ་རེད། ཨ་ནི་དེ་ཚང་མ་ཀློག་ཡ་དང་ཅིག་དམིགས་བསལ་ཡང་ཅིག་སུད་སི་ནང་ལོགས་ཀྱི་ཅིག་ཁྲིམས་དང་སྒྲིག་གཞི་དེ་འདྲའི་འགྱུར་བ་གཏོང་ཕྱོགས་དང་དེ་འདྲའི་ཐོག་ལ་ཡང་ང་ཚོ་གི་དེ་ལ་ཚུར་བོད་བསྒྱུར་བྱས་བྱས་དེ་ནང་ལ་བཀོད་ཡོད་ཀྱི་ཡོད་རེད། དེ་ཚོ་དམིགས་བསལ་དགོས་མཁོ་ཆེན་པོ་སོང་ཙང་ངས་ད་རེས་ཚགས་པར་ཐེངས་100་པ་དེ་དམིགས་བསལ་གྱི་མི་མང་གི་དགའ་པོ་བྱེད་ཡུལ་ཅིག་ཆགས་ཀྱི་རེད་བསམ་ངས་དྲན་གྱི་ཡོད། དེ་ང་རང་གི་དེ་འདྲའི་ཡོང་ཡ་གི་སྨོན་ལམ་བྱེད་ཀྱི་ཡོད། ལགས་སོ་ལགས་སོ། ཨ་ནི་ད་ལྟ་རྒན་ལགས་ཁྱོད་རང་གིས་གསུངས་སོང་། ཨ་ནི་སུད་སི་བོད་རིགས་མི་མང་གི་གསར་ཤོག་དེ་གལ་ཆེན་པོ་ཅིག་དང་ཨ་ནི་ད་ག་ནང་བཞིན་གྱི་ཁོ་རང་ད་ཡུ་རོབ་ད་ཕྱི་རྒྱལ་ལ་ཡོད་པའི་ཨ་ནི་བོད་ཡིག་གི་གསར་ཤོག་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་གི་གསར་ཤོག་དེ་ལ་ཨ་ནི་ད་ཡང་དཀའ་ངལ་འཕྲད་སྲིད་ཀྱི་རེད་བ། དཀའ་ངལ་དང་ད་ཅིག་ག་རེ་ཟེར་དགོས་རེད། ད་གདོང་ལེན་བྱེད་དགོས་ས་ཨ་ནི་ཅིག་དེ་འདྲ་གི་ཕྱོགས་ནས་ཨ་ནི་ཅིག་དཀའ་ངལ་འདྲ་འཕྲད་སོང་བས། ད་ང་ཚོ་ད་ལྟ་གསར་འཕྲིན་དྲ་རྒྱ་ནང་ཕྱག་ལས་གནང་མཁན་མི་ཉུང་བ་ཞིག་ཡོད་རེད། ཡིན་ནའི་ལྷན་རྒྱས་ཚང་མ་དངོས་གནས་སོ་སོའི་མ་བསྐུལ་དང་བླངས་ཀྱི་ཐོག་ནས་ཨ་ནི་ཕྱག་ལས་གནང་གི་ཡོད་རེད་ལ། སོ་སོའི་སྒེར་གྱི་ངོས་ནས་ཅིག་ག་རེ་ཟེར་དགོས་རེད། ལས་ཀ་ཡོད་བཞིན་པའི་སྒང་ལ་ཡ་དེ་ལས་ད་མི་མང་གི་ཞབས་ཞུ་ཁོ་རང་ལ་བསམ་བློ་བཏང་ཞིག་ད་ཐོན་ནུས་གནོན་ཕན་ཟེར་དགོས་རེད་བ། དེ་འདྲའི་གི་ལས་ཀ་བྱེད་ཀྱི་ཡོད་ཙང་ཨ་ནི་ཅིག་ད་ག་ཚགས་ཚུད་པོ་ཡོང་ཡ་དེ་ཞེ་དྲག་ཡག་པོ་ཞེ་དྲག་རེད། ཨ་ནི་ཡིན་ནའི་ང་ཚོ་ད་ཅིག་ག་རེ་ཟེར་དགོས་རེད། གསར་འཕྲིན་དྲ་རྒྱ་རང་གི་ཅིག་ལས་བྱེད་འདྲ་བོ་ཞིག་ང་ཚོ་ད་ལས་ཀ་བྱས་ནས་བསྡད་དེ་ཡག་གི་དེ་འདྲའི་གོ་སྐབས་ཅིག་ཡོད་པ་ཡིན་ན་ཡང་ང་ཚོ་གི་དམིགས་བསལ་མ་འདྲ་བ་ཞིག་མང་པོ་ཞིག་བསྐྲུན་ཐུབ་ཀྱི་རེད་བསམ་དྲན་གྱི་ཡོད། ད་ད་ལྟ་ཚང་མ་སྤྱིར་བཏང་སྤྱི་ཚོགས་ཀྱི་ཞབས་ཞུ་སོང་ཙང་ཅིག་ཞོར་ལས་རྐྱང་རྐྱང་རེད། ཁ་ཤས་ཀྱིས་དཔེ་དཀའ་ལས་ཞེ་དྲག་རྒྱག་གི་ཡོད་རེད། དེ་ཚོ་ཚང་མ་ལ་སོ་སོའི་ངོས་ནས་ཡིན་ན་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་གང་ལྟར་ང་དེ་འགན་འཛིན་བྱས་ནས་རྒྱུན་རིང་པོ་ཞེ་དྲག་ཕྱིན་ཡོད་མ་རེད། དེ་ལས་དེ་ནང་ལ་ཡ་ཨ་ནི་ལྷན་རྒྱས་ཀྱི་ག་རེ་ཟེར་རེད། ཕྱག་ལས་གནང་མཁན་ཚང་མ་ཧུར་ཐག་པ་ཐག་གནང་གི་ཡོད་རེད། ད་མ་འོངས་པ་ལ་ཅིག་སྤྱིར་བཏང་ཡར་རྒྱས་ཟེར་མཁན་དེ་ལ་མཐའ་ཡོད་མ་རེད། ཡར་རྒྱས་ཟེར་མཁན་དེ་ལ་ག་དུས་ཡིན་ན་ཡར་རྒྱས་བཏང་ཡ་ཡོད་རེད་ཟེར་གི་ཡོད་རེད། ཡོད་དུས་ང་ཚོ་ལ་མེད་པ་མ་རེད། ཡིན་ནའི་ང་ཚོ་གི་ཅིག་མི་མང་གི་བསམ་འཆར་དང་ཨ་ནི་ཅིག་མ་འོངས་པ་ལ་ཅིག་ལས་ཀ་བྱེད་ཕྱོགས་གང་ཅིའི་ཐད་ལ་ཡ་ཅིག་ཕྱག་རོགས་གནང་མཁན་དེ་འདྲས་དང་ཨ་འདྲས་ར་ཅིག་དང་བླངས་བྱས་ནས་ང་ཚོ་ས་ལ་ཅིག་ཧུར་ཐག་པ་ཐག་གི་ཕྱག་རོགས་གནང་མཁན་དེ་འདྲས་ཡོང་པ་ཡིན་ན་ང་ཚོ་ལ་དགོས་ཡ་ཅིག་རེད་ལ། སྤྱི་ཚོགས་ལ་དགོས་ཡ་ཅིག་རེད། ང་ཚོ་སྤྱི་ཚོགས་ཀྱི་ཞབས་ཞུ་ཟེར་ཡ་དེ་ང་ཚོ་སྤྱིར་བཏང་ནས་བོད་པ་གཅིག་པོ་མ་ཡིན་པར་འགྲོ་བ་མི་ཚང་མ་ཆེད་དུ་ལ་དགོས་ཡ་ཅིག་སོང་ཙང་དེ་བཟང་ཤོས་ཀྱི་ལས་ཀ་ཡིན་ཙང་ང་ཚོ་གི་མ་འོངས་པ་ལ་འཐུས་ཤོར་འགྲོ་གི་རེད་བསམ་དྲན་གི་མི་འདུག་ལ། ཨ་ནི་ཅིག་གང་ལྟར་གོང་དུ་ཞུས་པ་ནང་བཞིན་ང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་དེ་ལ་ཡ་ཅིག་ལྷག་བསམ་དང་སེམས་ཁུར་རྒྱབ་སྐྱོར་བྱེད་མཁན་ཚང་མ་ཐམས་ཅད་ལ་ནི་ཐུགས་རྗེ་ཆེ་ཞུ། ལགས་སོ། ཨ་ནི་སུད་སི་དང་ལིག་ཏེན་སི་ཊན་མི་མང་གསར་ཤོག་འགན་འཛིན་དེ་ཨ་ནི་དབལ་སྐལ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ལགས་སོ།